ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ཡང་དེ་རིང་ལོ་གསར་བཏང་གནང་མཁན་ཚོ་ལ་ལོ་གསར་གྱི་འཚམས་འདྲི་ཞུ་རྒྱུ་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་ལོ་25་ཕྱིན་པའི་དུས་དྲན་དང་སྟབས་བསྟུན་ཏེ། པཎ་ཆེན་རིན་པོ་ཆེ་མཆོག་གིས་བོད་མི་རིགས་ཀྱི་བདེ་དོན་ལ་བཞག་གནང་མཛད་པའི་མཛད་རྗེས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་མཆོག་སོག་ཡུལ་ནས་དེ་ལས་རིམ་ནང་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་མཛད་རྣམ་ཕྱོགས་སྒྲིག་གནང་མཁན་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཁུལ་ལ་ཆིབས་ཁ་བསྒྱུར་གནང་བ། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱལ་དོན་སྲི་ཞུའི་འཆར་འགོད་མི་མང་ཁྲོད་ལ་སྤེལ་གནང་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་ནག་གཞུང་གིས་ཨོ་སི་ཀྲེ་ལི་ཡའི་རྒྱལ་ཁྲིམས་རྩ་མེད་བཏང་བ་གསུངས་པ། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་ས་ཕྱི་ལོ་2013་ཟླ་བ་དང་པོའི་ཚེས་30འི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་བྱང་ཤར་ཁུལ་ལ་ཆིབས་ཁ་བསྒྱུར་གནང་འདུག། ཕྱི་ཟླ་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་གྱི་རྒྱལ་ས་གོ་ཧ་ཊི་དང་ཉེ་འདབས་ཀྱི་མངའ་སྡེ་མེ་གྷ་ལ་ཡའི་རྒྱལ་ས་ཤི་ལོང་ས་གནས་གཉིས་ཀྱིས་སྔོན་ནས་ཆིབས་བསྒྱུར་གསོལ་འདེབས་ཞུས་དོན་ལྟར། བཀའ་བཞིན་ཟབ་མོ་ཐོབ་སྟེ་ཁ་ས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཤར་ཁུལ་དེར་ཕེབས་རྗེས་བཞུགས་སྒར་ནས་ལྡི་ལིར་མཁའ་ཐོག་ཆིབས་བསྒྱུར་བསྒྱུར་བ་གནང་འདུག། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གོ་ཧ་ཊིར་མཁའ་ཐོག་ཆིབས་བསྒྱུར་གྱིས་སང་ཉིན་གོ་ཧ་ཊིར་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཅིག་ལ་ཆིབས་བསྒྱུར་བཀའ་སློབ་གནང་རྒྱུ་དང་། དེ་ནས་མང་ཚོགས་བཀའ་སློབ་གྲོང་ཁྱེར་དེ་རུ་ཉིན་ལྔའི་བོད་མིའི་རིག་གནས་ཀྱི་དུས་སྟོན་དབུ་འབྱེད་སོགས་ལ་ཆིབས་བསྒྱུར་རྗེས་སུ་ཕྱི་ཚེས་3་གྱི་ཉིན། གྲོང་ཁྱེར་ཤི་ལོང་དུ་ཆོས་འབྲེལ་དང་ཡེ་ཤུའི་གཙུག་ལག་སློབ་གྲྭ་གཅིག་ལ་ཆིབས་བསྒྱུར། དེ་ཁུལ་གྱི་བཙན་བྱོལ་བོད་མི་རྣམས་ལ་མཇལ་འཕྲད་བཀའ་སློབ་སོགས་གནང་འཆར་ཡོད་འདུག། ཡང་གཟའ་འཁོར་འདིའི་ཕྱི་ཚེས་27་ཉིན་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་གཉིས་སྤེལ་གནང་སྟེ། གཅིག་གི་ནང་བར་ལམ་ལི་ཐང་དགོན་ཆེན་དང་གསེར་རྟ་བླ་རུང་ཆོས་སྒར་རྒྱལ་ཐང་བཅས་པར་མེ་སྐྱོན་ཚབས་ཆེན་བྱུང་སྟེ་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་བར་ཐུགས་བློ་ཕམ་ཅི་ཆེ། དེ་ལྟའི་གནས་ཚུལ་མི་ཡོང་བའི་སླད། བོད་ནང་དུ་ནམ་རྒྱུན་གློག་དང་མཆོད་མེ་མེ་ཐབ་སོགས་ལ་གཟབ་ནན་གང་ཆེས་སྔོན་འགོག་དང་འབྲེལ། དེང་རབས་ཀྱི་མེ་གསོད་འཕྲུལ་ཆས་གྲ་སྒྲིག་ཚད་ལྡན་ཡོང་ཐབས་གནང་བར་ཞུ་སྐུལ་གནང་འདུག། དེ་མ་ཚད་བོད་མི་ཚོས་ཕན་ཚུན་སྤུན་མཆེད་ཀྱི་འདུ་ཤེས་འཛིན་ནས་ནང་རྩོད་དང་དམེ་འཁྲུག་རིགས་ནམ་ཡང་མི་བྱ་བར་བཀའ་མངགས་གནང་འདུག། ཕྱིའི་ཞབས་རིམ་ལ་བོད་ཀྱི་ཡུལ་ཁག་སོ་སོའི་ཡུལ་དགོན་སྤྱི་ནས་ཐུབ་པའི་མཚན་སྔགས་དང་ཡིག་དྲུག་སྒྲོལ་མའི་གཟུངས་སྔགས་སྒྲོལ་མའི་བསྟོད་པ་རྗེ་དགེ་འདུན་གྲུབ་པས་མཛད་པའི་འཇིགས་པ་བརྒྱད་སྐྱོབ་ཀྱི་གསོལ་འདེབས་འབད་སྒྲུབ་ཞུ་རྒྱུར་གསུང་འཕྲིན་གནང་འདུག། ཡང་བོད་སྐད་ཀྱི་བརྒྱུད་ལམ་ཁག་ལ་ཕོ་བྲང་ཡིག་ཚང་ནས་གསུང་འཕྲིན་ཅིག་གནང་པའི་ནང་དུ། གཟའ་ལ་གཤིན་རྗེ་ཟེར་རྒྱུ། ལས་ཁུངས་ལ་པོ་ཐིང་ཁྲུའུ་ཟེར་རྒྱུ། ལས་ཁུངས་ཀྱི་འགན་འཛིན་ལ་པུའུ་ཀྲང་། འགོ་ཁྲིད་ལ་ཀྲུའུ་ཞི་ཀྲུའུ་རིན་ཟེར་རྒྱུ། རྫོང་ལ་ཤན། གྲོང་ལ་ཤང་ཟེར་རྒྱུ་སོགས་ཀྱི་བོད་སྐད་ནང་བརྡ་སྤྲོད་སྐབས་སུ་བོད་མིས་རྒྱ་སྐད་ཀྱི་མིང་ཚིག་དེ་ཚོ་བེད་སྤྱོད་གཏང་རྒྱུ་ནི་བོད་པའི་བརྡ་སྤྲོད་ཀྱི་ངོ་བོ་ཉམས་ཆག་གཏང་གཞིར་གཟིགས་པ་གསུང་འཕྲིན་དང་། དེ་བཞིན་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་སྒ་སྐྱེ་རྒུ་མདོ་ཞེས་བོད་མིང་ཡོད་པའི་བོད་ས་ལ་རྒྱ་ཕྱོགས་ཀྱི་རང་གི་དགོས་དབང་ལ་གཞིགས་ནས་ཡུས་ཧྲུའུ་བོད་སྲོལ་བཟོས་པ་ལྟ་བུ་དེ་ཚོར་བོད་མི་ཚོས་སྣང་མེད་ལད་ཟློས་བྱས་ན་བོད་ཀྱི་མིང་ཚིག་ངོ་མ་བརླག་གཞི་ཆགས་པས། ཀུན་གྱིས་བོད་སྐད་ཀྱི་མིང་ཚིག་བེད་སྤྱོད་ནང་བཞག་སྟངས་ལ་ཐུགས་སྣང་གནང་རྒྱུ་གལ་ཆེན་ལ་འགྱུར་བ་གསུང་འཕྲིན་ཅིག་གནང་འདུག། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་གཟའ་མིག་དམར་གྱི་དགོང་མོ་རྒྱལ་དོན་སྲི་ཞུའི་སྙན་སེང་གནང་ཟིན་པའི་རྗེས་ལ། ཨ་རིའི་མངའ་སྡེ་བཞིའི་ནང་དུ་ཕེབས་ཏེ་འབྱོར་འབྲིང་གྲལ་རིམ་དང་ཨ་རིའི་དཔལ་འབྱོར་ལ་སོགས་པའི་འཕེལ་རྒྱས་གོང་མཐོར་བཏང་དོན་གྱི་ཁོང་གི་འཆར་འགོད་ཁག་མི་མང་ཁྲོད་ལ་མདུན་སྐྱོད་གནང་ཡོད་པ་རེད། ཞིབ་ཕྲ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཨོ་བྷ་མ་ཕི་ཚི་སྦུར་གྱི་གྲོང་ཁྱེར་ཕྱི་ལོགས་སུ་ཡོད་པའི་དྭངས་ལྕགས་བཟོ་གྲྭ་ཞིག་ལ་གཟིགས་ཞིབ་ཏུ་ཕེབས་ཏེ། ཁོང་གིས་ཨ་མི་རི་ཁའི་ངལ་རྩོལ་མི་མང་ལ་འཚོ་གནས་ཐུབ་པའི་དཔལ་འབྱོར་ཡོང་འབབ་ཅིག་བསྐྲུན་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད་ཅེས་གཏམ་བཤད་བྱས་པས། ཨ་མི་རི་ཁའི་དྭངས་ལྕགས་བཟོ་གྲྭའི་བཟོ་བ་ཚོས་སྲིད་འཛིན་ཨོ་བྷ་མའི་གཏམ་བཤད་ལ་དགའ་བསུ་ཆེན་པོ་བྱས་ཡོད་པ་རེད། I'm issuing an executive order requiring federal contractors. ངས་དབུས་གཞུང་ལ་གན་རྒྱ་བཞག་པའི་གླ་བ་ཚོ་དང་དབུས་གཞུང་ལ་ཚོང་འབྲེལ་བཙུགས་པའི་ཁེ་ལས་པ། དབུས་གཞུང་གི་གླ་ཕོགས་སྤྲོད་ཀྱི་ཡོད་པའི་གླ་བ་ཚོ་མ་མཐའ་ཡང་དུས་ཡུན་ཆུ་ཚོད་1་ལ་ཨ་སྒོར་10་དང་པེ་ཤ་10་པའི་གླ་ཕོགས་དྲང་སྙོམས་ཤིག་ཐོབ་དགོས་ཞེས་སྲིད་འཛིན་གྱིས་བཀའ་རྒྱ་གཏོང་རྒྱུ་དང་། ལས་མི་དེ་དག་ཨ་མི་རི་ཁའི་དམག་ལ་ས་སྟོང་གཡོག་མཁན་བྱེད་མཁན་དང་དམག་གི་སྒར་སྡེ་ཁྲིད་མཁན་ཡིན་ཡང་ཁྱད་པར་མེད། མི་མང་དེ་ཚོ་དབུལ་ཕོངས་ཀྱི་གནས་སུ་ལྷུང་ནས་འཚོ་གནས་བྱེད་དགོས་དོན་མེད། སྲིད་འཛིན་ཨོ་བྷ་མས་དྭངས་ལྕགས་བཟོ་གྲྭ་དེའི་བཟོ་བ་1500་གཏམ་བཤད་བྱས་པ་ལྟར་ན། ཨ་མི་རི་ཁ་བ་ས་ཡ་མང་པོ་རྒས་ཕོགས་དང་བགྲེས་ཡོལ་གྱི་རོགས་དངུལ་ཐོབ་ཐང་སོགས་ཀྱི་དམིགས་སྒོ་མེད་པ་དང་། དེར་བརྟེན་ངས་ཨ་མི་རི་ཁའི་མི་མང་དེ་ཚོ་རང་གི་བགྲེས་ཡོལ་གྱི་གསོག་དངུལ་བྱེད་པའི་དངུལ་སྒོར་ཟུར་འཇོག་བྱེད་པའི་ལམ་ལུགས་ཤིག་གསར་གཏོད་བྱས་ཏེ། བཟོ་བ་ཚོས་རང་གི་གླ་ཕོགས་ཀྱི་ཡོང་འབབ་ཁག་ཅིག་དབུས་གཞུང་གི་རྒས་ཕོགས་ཁོངས་སུ་མ་རྩ་འཛུགས་ཆོག་ཅེས་བཤད་འདུག། I'm going to sign a presidential memorandum that directs the U.S. Treasury Secretary. ངས་སྲིད་འཛིན་གྱི་བཀའ་རྒྱ་ཞིག་ལ་མིང་རྟགས་བཀོད་དེ། ཨ་རིའི་ནོར་སྲིད་དྲུང་ཆེས་ངལ་རྩོལ་མི་མང་ལ་རྒས་ཕོགས་གསོག་སའི་ལམ་སྲོལ་ཞིག་གསར་གཏོད་བྱེད་དགོས་ཞེས་བཀོད་འདོམས་བྱེད་རྒྱུ་དང་། ངས་བཀའ་རྒྱ་དེ་མིང་རྟགས་བཀོད་མ་ཐག་ཏུ་ནོར་སྲིད་དྲུང་ཆེ་ཇེག་ལིའུ་ལ་བཀའ་རྒྱ་དེ་འཕྲོད་རྒྱུ་རེད། སྲིད་འཛིན་ཨོ་བྷ་མས་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་ཨ་རིའི་གྲོས་ཚོགས་ཀྱིས་མི་མང་གི་བདེ་སྡུག་ལ་འབྲེལ་བ་ཡོད་པའི་ལས་དོན་ཁག་ལ་རྒྱབ་སྐྱོར་མ་བྱས་ཚེ། ཁོང་གིས་སྲིད་འཛིན་གྱིས་བཀའ་རྒྱ་བཏང་ནས་ཐག་གཅོད་བྱེད་ཆོག་པའི་ལས་དོན་ཁག་ལ་བཀའ་རྒྱ་བཏང་ནས་ཐག་གཅོད་བྱེད་རྒྱུ་ཡིན་ཞེས་སྡིགས་ར་བསྐུལ་བ་དང་། དང་ལྕགས་བཟོ་གྲྭ་འདིར་མ་ཕེབས་གོང་དུ་སྲིད་འཛིན་ཨོ་བྷ་མ་མེ་རི་ལན་ཌི་མངའ་སྡེའི་ཁོ་སི་ཀོ་སྣ་འཛོམས་ཚོང་ཁང་ཞིག་ལ་གཟིགས་ཞིབ་ཏུ་ཕེབས་ཏེ། ཁོང་གིས་ཨ་མི་རི་ཁའི་ངལ་རྩོལ་མི་མང་གི་གླ་ཕོགས་ཚད་གཞི་མཐོ་རུ་གཏོང་རྒྱུའི་གཏམ་བཤད་བྱས་པ་དང་། ཁོ་སི་ཀོ་ཚོང་ཁང་ཆེན་མོས་རང་གི་ལས་མི་ཚོ་དུས་ཡུན་ཆུ་ཚོད་1་ལ་གླ་ཕོགས་ཨ་སྒོར་10་དང་པེ་ཤ་10་ཡང་སྤྲོད་ཀྱི་མེད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཨོ་བྷ་མའི་འཆར་གཞི་དེ་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཁོང་ཚོས་ཨ་མི་རི་ཁའི་བཟོ་བ་དང་གླ་བ་སོགས་ཀྱི་གླ་ཕོགས་སྤར་ན་ཚོང་ལས་ཆུང་ཁག་གི་བདག་པོ་ཚོ་གྱོང་གུད་ཕོག་རྒྱུ་དང་། ཚོང་ལས་ཆུང་ཁག་ལ་གྱོང་གུད་ཕོག་ན་ཨ་མི་རི་ཁའི་ངལ་རྩོལ་བ་མང་དག་ཅིག་ལ་ལས་ཀ་གསར་པ་བཀོད་སྒྲིག་བྱེད་མི་ཐུབ་པའི་ཉེན་ཁ་ཡོད་ཅེས་སྐྱོན་བརྗོད་བྱས་ཡོད་ལ། ཊེག་སི་སི་མངའ་སྡེའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཁོ་ནར་གྱིས་སྲིད་འཛིན་ཨོ་བྷ་མས་གྲོས་ཚོགས་ཀྱི་ཆོག་མཆན་ལ་མ་སྒུག་པ་དང་། ཁོང་གིས་སྲིད་འཛིན་གྱིས་བཀའ་རྒྱ་བཏང་ནས་ལས་དོན་ཁག་ཅིག་ཐག་གཅོད་བྱེད་རྒྱུ་ཡིན་ཟེར་གྱི་ཡོད་པ་བློ་འཚབ་བྱེད་དགོས་པ་ཞིག་རེད་ཅེས་བཤད་འདུག། Our Constitution doesn't authorize the executive to do this all by himself. That's what checks and balances are all about. ང་ཚོའི་རྩ་ཁྲིམས་སུ་སྲིད་འཛིན་ལ་བཀའ་རྒྱ་བཏང་ནས་ལས་དོན་ཐག་གཅོད་བྱེད་ཆོག་ཅེས་དབང་ཚད་སྤྲད་མེད། ང་ཚོས་སྲིད་དབང་ཆ་བགོས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ཞིག་འདིར་ཐུག་ཡོད། སྲིད་འཛིན་ཨོ་བྷ་མ་གཅིག་པུས་ལས་དོན་ཐམས་ཅད་ཐག་གཅོད་བྱས་ན་སྲིད་དབང་ཆ་བགོས་བྱེད་པའི་ལམ་སྲོལ་འདི་མེད་པར་འགྱུར་རྒྱུ་དང་། མི་གཅིག་གིས་ཐག་གཅོད་བྱེད་པ་དེ་ཉེན་ཁ་ཆེན་པོ་ཡོད། ལས་དོན་གང་ཞིག་ལ་གྲོས་བསྡུར་ཡག་པོ་མ་བྱས་པ་དང་བསམ་བློ་གཟབ་ནན་མ་བཏང་ན་དེ་ལ་སྐྱོན་ཆེན་པོ་འབྱུང་སྲིད། སྲིད་འཛིན་ཨོ་བྷ་མའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་དང་འཐབ་ཇུས་འབྲེལ་གཏུག་པ། སྦེན་རོ་ཏི་ཡིས་ལོ་འདིའི་སྲིད་འཛིན་ཨོ་བྷ་མས་གཙིགས་སུ་འཛིན་རྒྱུའི་ཕྱི་འབྲེལ་སྲིད་ཇུས་ཁག་ཅིག་འགྲེལ་བཤད་བརྒྱབ་པ་ལྟར་ན། ཨ་མི་རི་ཁས་སྔར་བཞིན་འཇིགས་སྐུལ་རིང་ལུགས་ལ་འཐབ་རྒོལ་བྱེད་རྒྱུ་དང་། ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ཨ་མི་རི་ཁས་ལོ་ངོ་བཅུ་ཕྲག་གཅིག་ལྷག་ལ་དམག་འཁྲུག་བརྒྱབ་པ་མཇུག་སྒྲིལ་རྒྱུ་ཡིན་ཞེས་བཤད་ཡོད། ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་ནང་དུ་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་དེ་སྔར་ལས་གཞི་རྒྱ་ཆེ་བ་དང་དྲག་ཟིང་བྱུང་བའི་སྐབས་འདིར། གཟའ་འཁོར་འདིའི་ནང་རྒྱལ་ཁབ་དེའི་སྲིད་བློན་གྱིས་བཀའ་ཤག་དང་བཅས་པ་དགོངས་པ་ཞུས་པ་དང་། ཁ་ས་སྲིད་འཛིན་དེའི་ནད་གཞི་ཕོག་པའི་གནས་ཚུལ་ཐོན་པ་སོགས་བྱུང་ཞིང་། རྒྱལ་ཁབ་དེའི་གནས་སྟངས་དེ་བས་ངེས་གཏན་མེད་པ་ཆགས་པའི་སྐོར་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། དེ་སྔ་དམར་ཤོག་གིས་ཨུ་རུ་སུའི་འོག་ནས་རང་བཙན་བྱས་པའི་རྒྱལ་ཁབ་ཡུ་ཁུན་ཟེར་བ་དེའི་རྒྱལ་སའི་ནང་གཞུང་ལ་ངོ་རྒོལ་བྱེད་མཁན་དང་། བདེ་འཇགས་མི་སྣའི་བར་ལ་འཐབ་འཁྲུག་དེ་ཉིན་རེ་བཞིན་ཛ་དྲག་ཆེ་རུ་ཕྱིན་པའི་སྐབས་དེར། ཁ་སང་ཡུ་ཁུན་གྱི་སྲིད་འཛིན་ཝིག་ཏར་ཡུ་ནུ་ཁོ་བིཆ་ལ་ནད་གཞི་ཕོག་ནས་སྨན་བཅོས་བྱེད་དགོས་བྱུང་བའི་གསར་འགྱུར་ཐོན་པ་འདིས་རྒྱལ་ཁབ་དེའི་གནས་སྟངས་གང་འདྲ་ཞིག་ལ་འགྱུར་མིན་སྔར་ལས་ཚོད་དཔག་དཀའ་བ་ཞིག་ཆགས་འདུག། སྲིད་འཛིན་ཝིག་ཏར་ཡུ་ནུ་ཁོ་བིཆ་ཡི་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཚོས་གསར་འགྱུར་དེར་བློ་འཚབ་དང་དོགས་པའི་ངང་ནས་ལྟ་ཞིབ་བྱེད་བཞིན་ཡོད་པ་རེད། I remember from Soviet Union, if it's bad sign, bad sign because always if some Soviet དེ་ནི་རྟགས་མཚན་ངན་པ་ཞིག་རེད་བསམ་གྱི་འདུག། གང་ཡིན་ཟེར་ན། དེ་སྔ་ཨུ་རུ་སུའི་འགོ་ཁྲིད་ཚོས་མི་མང་གིས་མི་དགའ་བའི་ལས་ཀ་ཞིག་བྱེད་དགོས་ན། སྔོན་ལ་འགོ་ཁྲིད་དེ་སྨན་ཁང་ནང་སྨན་བཅོས་བྱེད་ཀྱི་ཡོད་པའི་གསར་འགྱུར་བཟོས་ནས། ལས་ཀ་ངན་པ་དེ་ཚོ་འགོ་ཁྲིད་དེས་བྱས་མེད་པའི་རྣམ་པ་ཞིག་བཟོ་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། ཡང་དེ་བར་ན་ཡུ་ཁུན་གྱི་གྲོས་ཚོགས་ནས་གལ་ཏེ་རྒྱལ་སའི་ནང་ཁྲོམ་སྐོར་བྱེད་མཁན་ཚོས་ད་ལྟ་གཞུང་ལ་ངོ་རྒོལ་གྱི་དྲག་སྤྱོད་ལས་འགུལ་དེ་ཚོ་མཚམས་འཇོག་བྱས་ཚེ། མ་འོངས་པར་མི་སུ་ལ་ཡང་ཉེས་འཛུགས་མ་བྱས་པར་ཉེས་ཡངས་གཏང་རྒྱུའི་གསལ་བསྒྲགས་བྱས་ཡོད་ན་ཡང་། གཞུང་ལ་ངོ་རྒོལ་བྱེད་མཁན་གྱི་འགོ་ཁྲིད་ཚོས་འབོད་སྐུལ་དེར་ཁས་ལེན་བྱས་མི་འདུག། Але те, що боротьба буде продовжуватися, оскільки вимоги Майдану є невиконані, це факт. རྒྱལ་སའི་ཐང་ཆེན་དུ་ངོ་རྒོལ་བྱེད་མཁན་ཚོས་སྲིད་འཛིན་ཡུ་ནུ་ཁོ་བིཆ་ལས་གནས་ནས་དགོངས་པ་ཞུ་དགོས་པ་སོགས་ཀྱི་འདུན་པ་འདོན་པ་དེ་ཚོ་མ་འགྲུབ་བར་ང་ཚོའི་ངོ་རྒོལ་གྱི་ལས་འགུལ་དེ་མཚམས་འཇོག་བྱེད་ཀྱི་མ་རེད་ཅེས་བརྗོད་འདུག། ཡུ་ཁུན་གྱི་ཆབ་སྲིད་འགལ་ཟླ་གཙོ་བོ་དེ་ནི་རྒྱལ་ཁབ་འདིའི་ནང་གི་མི་མང་ཕོན་ཆེ་ཞིག་གིས་ཡུ་ཁུན་ཡུལ་དེ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་ཞུགས་ནས་ཡུ་རོབ་ཀྱི་ཆ་ཤས་ཅིག་བྱེད་དགོས་པའི་འདོད་པ་བྱེད་ཀྱི་ཡོད་ན་ཡང་། ད་ལྟའི་ཡུ་ཁུན་གྱི་སྲིད་འཛིན་སྐུ་ཞབས་ཡུ་ནུ་ཁོ་བིཆ་ཡིས་ན་ནིང་ལོ་མཇུག་ཏུ་ཡུ་ཁུན་རྒྱལ་ཁབ་དེ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་ཞུགས་རྒྱུའི་ཞུ་ཡིག་དེ་ཕྱིར་འཐེན་བྱས་པ་མ་ཟད། ཡུ་ཁུན་ཡུལ་དེ་ར་ཤི་ཡ་དང་འབྲེལ་བ་ཉེ་པོ་བཟོ་གི་ཡོད་པས། དེང་སྐབས་ཡུ་ཁུན་གྱི་མི་མང་ནང་ཡུ་རོབ་དང་ཉེ་པོ་བྱེད་དགོས་པའི་འདོད་པ་བྱེད་མཁན་དང་། ཡང་ར་ཤི་ཡ་དང་ཉེ་པོ་བྱེད་དགོས་པའི་འདུན་པ་བཅངས་མཁན་གྱི་བར་ལ་ འགལ་ཟླ་ཆགས་ནས་འཁྲུག་རྐྱེན་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། དཀའ་ངལ་དེ་ཚོ་སེལ་བའི་རེ་བ་ཡང་མཐོང་དཀའ་བ་ཆགས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ལྷོ་གླིང་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ནང་དུ་བོད་མི་ཚོས་བོད་ལ་འགྲོ་རྒྱུར་ཆོག་མཆན་ལེན་པར་ཕེབས་སྐབས། རྒྱ་ནག་གི་གཞུང་ཚབ་ཁང་གིས་བོད་མི་ཚོར་དྲི་རྩད་བྱེད་སྟངས་དེ་ཚོ་ནི་ཨོ་སི་ཀྲེ་ལི་ཡའི་རྒྱལ་ཁྲིམས་རྩིས་མེད་བཏང་པ་གསུངས་ཡོད་འདུག། བོད་རྒྱའི་དཀའ་རྙོག་སེལ་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་མདུན་སྐྱོད་གནང་བའི་གཉིས་ཕན་དབུ་མའི་ལམ་གྱི་ཐབས་བྱུས་ལ་རྒྱབ་སྐྱོར་ཡོང་བར་འབོད་སྐུལ་གནང་ཞིང་། གཟའ་འཁོར་གཅིག་ལྷག་རིང་ཨོ་སི་ཀྲེ་ལི་ཡའི་ནང་གི་ཡུལ་མི་དང་བོད་མི། རྒྱ་རིགས་སོགས་ལ་མཇལ་འཕྲད་གནང་ཟིན་པའི་རྗེས་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་The Australian་ཞེས་པའི་གསར་ཁང་གི་བཅར་འདྲི་དང་ལེན་གནང་པའི་སྐབས་སུ། We have invested རྒྱ་ནག་གི་གཞུང་ཚབ་ཀྱིས་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་ཐོབ་ཐང་ཡོད་པའི་བོད་མི་ཚོར་དྲི་རྩད་དང་ཆ་རྐྱེན་བཞག་སྟངས་དེ་ཚོ་བོད་མི་ཚོ་ལ་ལྐོག་གཡོ་ངན་བྱུས་ཀྱིས་སྡིགས་སྐུལ་བྱས་པ་དང་། ཨོ་སི་ཀྲེ་ལི་ཡའི་རྒྱལ་ཁྲིམས་ལ་རྩིས་མེད་བཏང་བ་ཡིན་པ་བཀའ་གནང་འདུག། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོན་གྱི་གྲོས་ཚོགས་འཐུས་མི་མའི་ཁལ་ཌན་བྷི་གིས། ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཁོངས་མིར་དེ་ལྟར་ཚ་འདེད་གཏོང་བ་ནི་བློ་འཚབ་སྐྱེ་གཞི་ཡིན་པ་དང་། དེ་དོན་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་ལས་ཁུངས་ལ་ཞིབ་འཇུག་བྱེད་དགོས་པར་ཕྱག་བྲིས་གཏང་རྒྱུ་ཡིན་པ་གསུངས་འདུག། The Australian་ཚགས་ཤོག་གིས་ཨོ་སི་ཀྲེ་ལི་ཡའི་ཕྱི་དྲིལ་ལྷན་ཁང་དང་། དེ་བཞིན་རྒྱ་ནག་གི་གཞུང་ཚབ་ལ་དེ་དོན་དྲི་རྩད་བྱས་སྐབས་ལན་སྤྲད་མེད་པ་རེད་འདུག། ཨོ་སི་ཀྲེ་ལི་ཡའི་ནང་གི་གནས་ཚུལ་འདིའི་སྐོར་དེ་ཕྱོགས་ཀྱི་བོད་གཞུང་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་མཆོག་ལ་འདི་གའི་རླུང་འཕྲིན་ལེ་ཚན་ཐོག་བཀའ་འདྲི་ཞུས་སྐབས་གསལ་བཤད་བསྐྱོན་པར། ཨོ་སི་ཀྲེ་ལི་ཡའི་ནང་ལ་ཡ་ད་ལྟ་ད་ཕེབས་བསྡད་མཁན་མང་ཆེ་ཅིག་ཉེ་བའི་ཆར་ལ་ཡ་བོད་ལ་ད་ཆབ་སྲིད་གནས་ཚུལ་དང་ཐོག་ལ་ཡ་ཡིན་ཚུར་ཕེབས་བསྡད་མཁན་ཆ་ཆ་ནི་ཁོ་རང་ཚོ་མང་ཆེ་ཅིག་བོད་ལ་ཡ་སོ་སོའི་ཕ་མ་སྤུན་ཀྱག་ཡོད་རེད། ཡོད་པའི་སྐབས་དེ་ལ་ཡ་ད་ཨོ་སི་ཀྲེ་ལི་ཡ་གི་མི་སེར་ཆགས་པའི་རྗེས་ལ་ཡ་ད་སོ་སོ་བོད་ལ་ཡ་ད་ཕ་མ་སྤུན་ཀྱག་གཉེན་འཕྲད་ཐུག་ཡ་ལ་ཡ་འདུག་སེ་འབྲེལ་བ་བྱས་བྱས་ཨ་ནི་གཞུང་ཚབ་བརྒྱུད་ནས་ད་ཐོངས་མཆན་ཞུ་གར་འགྲོ་བའི་སྒང་ལ་ཡ་ཨ་ནི་ཁོང་ཚོའི་ངོས་ནས་ཆ་རྐྱེན་མང་པོ་ཞེ་པོ་ཅིག་བསྐྲུན་བྱས་བྱས་བོད་མི་ཚོ་ལ་ཡ་རང་དབང་རྒྱལ་ཁབ་ནང་ལ་ཡ་དམངས་གཙོའི་ཐོབ་ཐང་བཀག་སྡོམ་བྱེད་ཡ་གི་ལས་ཀ་མང་པོ་ཞིག་སྤེལ་བསྡད་པ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་ལ་ཡ་འགྲོ་ཡ་གི་ཨ་ནི་ཅིག་ཐོངས་མཆན་ཞུ་གར་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ད་གྲོང་ཁྱེར་སོ་སོ་ནང་ལ་ཡོད་པའི་བོད་རིགས་ཚོགས་པའི་རྒྱུན་ལས་ཡིན་དང་མེད། ཆབ་སྲིད་ལས་འགུལ་ནང་ལ་ཞུགས་ཀྱི་ཡོད་དང་མེད། ཨ་ནི་ད་ནང་བཞིན་ཚོགས་པ་ཁ་ཤས་ཀྱི་ཚོགས་མི་ཡིན་དང་མེད། ཨ་ནི་ཅིག་གི་རང་དབང་དཔྱ་ཁྲལ་སྤྲད་ཀྱི་ཡོད་དང་མེད། དེ་འདྲའི་ཐོག་ལ་དྲི་བ་མང་པོ་ཞིག་བཀོད། དེ་འདྲའི་ནང་བྱས་པ་ཡིན་ན་ཨ་ནི་དེ་ཐོངས་མཆན་རག་གི་མ་རེད་ཟེར་བྱས་དང་པོ་རང་ནས་བཀག་འགོག་བྱས་བསྡད་པ་དེ་ཙང་དེ་རང་དབང་ལུང་པའི་ནང་ལ་ཡ་ཨ་ནི་རྒྱལ་ཁབ་ཅིག་གི་ཨ་ནི་ཡུལ་མི་ཡིན་པའི་གི་ཐོབ་ཐང་དེ་ཨ་ནི་ག་རེ་ཟེར་ཕྱིའི་རྒྱལ་ཁབ་ཅིག་གི་ངོས་ནས་རང་དབང་དེ་ཡ་དོ་ཕོག་བཏང་ཡ་དང་རང་དབང་དེ་ལ་ཡ་ཨ་ནི་བཀག་འགོག་བྱེད་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་བྱས་དེ་སྐུ་ངོ་གིས་འདུག་སེ་བྱས་བཀའ་ཤོག་ཁག་ལ་ཡ་འདུག་སེ་གནང་ཡོད། འདི་ལྟར་ཨོ་སི་ཀྲེ་ལི་ཡ་མ་ཚད་འཛམ་གླིང་རྒྱལ་ཁབ་མང་པོའི་ནང་རྒྱ་ནག་གི་གཞུང་ཚབ་ཁང་ཚོས་བོད་མི་ཚོར་སྐད་འབོད་ངོ་རྒོལ་རིགས་ནང་མཉམ་ཞུགས་མི་བྱ་རྒྱུ་སོགས་ཀྱི་གནོན་ཤུགས་སྲིད་ཇུས་ཅིག་ལག་བསྟར་བྱེད་ཀྱི་ཡོད་པ་གནས་ཚུལ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རྒྱ་ནག་ལ་ཨ་རིའི་གཞུང་ཚབ་གསར་པར་མིང་འདོན་གནང་བ་སྐུ་ཞབས་མེག་སི་བྷོ་ཀུས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལྷན་ཚོགས་སུ་ལས་གནས་དེའི་ཉན་ཞིབ་ལ་བཅར་བའི་སྐབས། ཁོང་གིས་རྒྱ་ནག་གཞུང་ལ་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་རིགས་མེད་པར་རྒྱ་ནག་གཞུང་གིས་བོད་རྒྱ་གྲོས་མོལ་སླར་གསོ་ཞུ་དགོས་པ་སྐུལ་འདེད་གནང་རྒྱུ་ཡིན་པ་གསུངས་འདུག། གྲོས་ཚོགས་འཐུས་མིའི་ལས་གནས་ཐོག་ནས་བོད་ལ་ཕེབས་མྱོང་ཡོད་པའི་ཨ་རིའི་མངའ་སྡེ་མོན་ཊ་ན་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མེག་སི་བྷོ་ཀུས་ཇི་ལྟར་སྲིད་འཛིན་ཨོ་བྷ་མས་ཨ་རིའི་རྒྱ་ནག་ཏུ་གཞུང་ཚབ་གསར་པར་མིང་འདོན་གནང་པ་གཞིར་བཟུང་བསྐོ་གཞག་གནང་མིན། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཁང་གི་ཕྱི་འབྲེལ་ལྷན་ཚོགས་ཀྱིས་གཟའ་མིག་དམར་ཉིན་ཉན་ཞིབ་དྲི་རྩད་བསྐྱངས་སྐབས། If confirmed, I hope to accomplish two overarching goals. སྐུ་ཞབས་མེག་སི་བྷོ་ཀུས་ཀྱིས་གལ་ཏེ་ཁོང་ཨ་རིའི་རྒྱ་ནག་ཏུ་གཞུང་ཚབ་གསར་པར་བསྐོ་གཞག་བྱུང་ཚེ། བསྒྲུབ་བྱ་རྩ་དོན་གཙོ་བོ་གཉིས་ལེགས་པར་སྒྲུབ་ཐུབ་པའི་རེ་བ་བཅང་རྒྱུ་གསུངས་པ་ནི། To develop our economic relationship with China in a way ཨ་རིའི་ཚོང་ལས་སྡེ་ཚན་དང་བཟོ་པར་ཁེ་ཕན་ལྡན་པའི་དཔལ་འབྱོར་གྱི་འབྲེལ་ལམ་གཅིག་དང་། And second, to partner with China as it emerges as a global power. གཉིས་པར་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཅིག་ལ་ཐོན་པའི་སྐབས་འདིར་རོགས་ཟླ་བྱས་ནས་རྒྱལ་སྤྱིའི་རྩོད་རྙོག་སེལ་བར་རྒྱ་ནག་གི་འགན་འཁྲི་ཅན་ཅིག་བྱ་བ་དང་། འགྲོ་བ་མིའི་ཐོབ་ཐང་ལ་གུས་བཀུར་དང་ཁོར་ཡུག་སྲུང་སྐྱོབ་བྱ་བར་བཅས་བསྒྲུབ་བྱའི་གཙོ་བོར་འཛིན་རྒྱུ་ཡིན་པ་གསུངས་ཤིང་། བྱེ་བྲག་ལས་དོན་ཁག་ཅིག་སྐོར་གསུངས་པའི་ཁྲོད་ལ། And restart substantive talks with the Dalai Lama or his representatives without preconditions. གལ་ཏེ་ཁོང་རྒྱ་ནག་སུ་ཨ་རིའི་གཞུང་ཚབ་ལ་བསྐོ་གཞག་བྱུང་ཚེ། རྒྱ་ནག་གཞུང་གིས་བོད་དང་ཡུ་གུར་བའི་ཡུལ་དུ་ཕུགས་ནས་ཞི་ལྷིང་ཡོང་པའི་ཐབས་ཤེས་བྱ་བ་དང་། སྔོན་འགྲོའི་ཆ་རྐྱེན་རིགས་མེད་པའི་ཐོག་ནས་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་བོད་རྒྱ་གྲོས་མོལ་སླར་གསོ་ཞུ་དགོས་པ་རྒྱ་ནག་གི་འགོ་ཁྲིད་ཚོར་སྐུལ་འདེད་གནང་རྒྱུ་ཡིན་པ་གསུངས་འདུག། ཁྲིམས་བཟོ་གྲོས་ཚོགས་པ་རྣམས་ཀྱིས་ཉན་ཞིབ་དང་དྲི་རྩད་གནང་སྐབས་ཚོང་དོན་གྱི་ཁྲོད་ལ་ཡང་ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་ཐད་སྐུ་ཞབས་བྷོ་ཀུས་ཀྱིས་ལས་དོན་ཇི་འདྲ་སྤེལ་གནང་རྒྱུ་ཡིན་མིན་དྲིས་གནང་བ་དང་། ཉན་ཞིབ་གཙོ་སྐྱོང་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་རོ་བར་ཊི་མེ་ནན་ཌེས་ཀྱིས་སྐུ་ཞབས་བྷོ་ཀུས་ལ། The question of human rights, the question of Tibet, where you're ཚོང་དོན་སོགས་ཀྱི་ཕྱི་འབྲེལ་གནད་དོན་བསྐྱང་དགོས་པ་ནི་གལ་ཆེ་ཡང་། འགྲོ་བ་མིའི་ཐོབ་ཐང་གནད་དོན་གོང་དུ་བཀུར་རྒྱུ་སོགས་ཀྱི་ཨ་རིའི་རྩ་འཛིན་ལྟ་གྲུབ་རྣམས་བརྟན་པོར་འཛིན་རྒྱུ་དང་། རྒྱ་ནག་ནང་རྒྱལ་སྤྱི་དང་མཐུན་པའི་ཁྲིམས་ཀྱི་དབང་སྒྱུར་ཡོང་བའི་སྐོར་དང་། བོད་ཀྱི་གནད་དོན་ཐད་ལ་ཇི་ལྟར་གཞུང་ཚབ་གོང་མ་གཉིས་ཀྱིས་བོད་ལ་ཕེབས་པ་ལྟ་བུའི་བོད་ཀྱི་ཐོག་ཐུགས་ཁུར་བཞེས་རྒྱུར་འབོད་སྐུལ་གནང་བ་མ་ཚད། I hope that it is clear that we want a good relationship with China, but not at the expense of the fundamental human rights that define us as a nation and as a people. དེའི་རྗེས་སུ་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་གིས་ཨ་རིའི་འཛིན་སྐྱོང་གིས་རྒྱ་ནག་དང་འབྲེལ་ལམ་ལེགས་པོ་ཡོད་པ་ཅིག་འབད་དགོས་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་བློས་བཏང་ན་མི་འགྲིག་པ་གསུངས་ཤིང་། གྲོས་ཚོགས་འཐུས་མི་སྐུ་ཞབས་བྷེན་ཁར་ཊན་དང་སྐུ་ཞབས་ཇོན་མེ་ཁེན་སོགས་ཀྱིས་བྱེ་བྲག་ཏུ་བོད་ཀྱི་མིང་སྨོས་ནས། Practice human rights violations on a regular basis in Tibet. ཨ་རིའི་གཞུང་ཚབ་ཀྱི་ངོ་བོའི་ཐོག་ནས་གནད་དོན་དེ་ཚོའི་ཐོག་དོ་ཁུར་བཞེས་རྒྱུ་ཁས་ལེན་གླེང་བཅུག་གནང་ཞིང་། རྩ་བའི་ཨ་རི་དང་རྒྱ་ནག་གི་འབྲེལ་ལམ་གལ་ཆེན་ལ་བརྩིས་ཀྱང་། ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་དེའི་སྐབས་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་ཀྱི་མིང་ཡང་ཡང་དངོས་སུ་སྨོས་ནས། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་ལ་འཛིན་སྐྱོང་གི་དོ་ཁུར་དགོས་པ་གལ་ཆེན་བཟོས་གནང་སོང་། Raised the same point there. ད་རིང་གི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་རིའི་ཚགས་ཤོག་New York Times གི་གསར་འགོད་པ་ཨོ་སི་ཊན་རམ་ཛི་རྒྱ་ནག་ཏུ་ཞུགས་ཆོག་པའི་ཐོངས་མཆན་དུས་ཚོད་ཐིམ་མཚམས་དུས་འགྱངས་ན་ནིང་ཕྱི་ཟླ་6་པའི་ནང་ནས་ཞུས་ཀྱང་། ཁ་ས་ཐོངས་མཆན་དུས་ཚོད་ཐིམ་པའི་རྒྱུ་མཚན་འོག་རྒྱ་ནག་ནས་བཙན་འབུད་བཏང་ཡོད་པར། ཨ་རིའི་ཕོ་བྲང་དཀར་པོའི་ཐུགས་འཚབ་གླེང་གནང་ཡོད་པ་རེད། ཐའི་ལེན་དུ་གཟའ་ཉི་མའི་ཉིན་རྒྱལ་ཡོངས་འོས་བསྡུ་བྱ་རྒྱུར་གྲ་སྒྲིག་བྱུང་བཞིན་ཡོད་ཀྱང་། ངོ་རྒོལ་བ་ཚོས་སྲིད་བློན་ཡིན་ལག་ཤི་ན་ཝ་ཏྲ་དང་ཁོང་གི་ནང་མི་དག་གི་ཆབ་སྲིད་ཁོར་ཡུག་ནས་བཏོན་རྒྱུ་དམ་བཅའ་མུ་མཐུད་བྱེད་བཞིན་པ་རེད་འདུག། བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ལ། ཁམས་བྲག་འགོར་ཕྱི་ཚེས་27་ནས་རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཏེ། མི་མང་ལ་གང་བྱུང་སྔོག་བཤེར་དང་། མི་མང་གི་འགྲོ་སྡོད་ལ་དམ་དྲག་སྟངས་འཛིན་བྱེད་ཀྱི་ཡོད་པ་གནས་ཚུལ་སྤེལ་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཅིང་ཕྲ་བ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་ལ་སོགས་པའི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་རྒྱུ་ཡོད། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོ་གྲོས་གླེང་ལས་རིམ་འདིའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་དགོངས་པ་གཞན་དོན་དུ་གཤེགས་ཏེ་ལོ་25་ཕྱིན་པའི་དུས་དྲན་དང་བསྟུན་ཏེ། པཎ་ཆེན་རིན་པོ་ཆེ་མཆོག་ནས་བོད་མི་རིགས་ཀྱི་བདེན་དོན་ལ་བཞག་གནང་མཛད་པའི་མཛད་རྗེས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་པ་དང་། ད་ནང་བཞིན་པཎ་ཆེན་སྐུ་ཕྲེང་10་པའི་རྣམ་ཐར་རྩོམ་པ་པོ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ད་ད་རིང་ང་ཚོའི་ལས་རིམ་དེའི་ནང་གི་བརྗོད་གཞི་གཙོ་དོན་གཞིར་བཟུང་སྟེ། ད་1989་ལོའི་སྤྱི་ཟླ་དང་པོའི་ཚེས་པ་28་ཉིན་མོ་དེ་ནི་ད་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་པའི་ཉིན་མོ། ད་ཐབས་སྐྱོའི་གནས་ཚུལ་ཞིག་ཆགས་ཡོད་མ་ཟད་པའི། ད་བོད་མི་རིགས་ཚོའི་ལོ་རྒྱུས་ཀྱི་ཐོག་ལ་ཡ་ད་གྱོང་གུན་ཆེན་པོ་ཅིག་ཆགས་ཡོད་རེད། ཡིན་ན་ཡང་ངའི་རེ་བ་ལ། རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ ཕེབས་རྒྱུ་བྱུང་། འདི་ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་ཚོ་ཡིན་ན་གཙོ་སྐྱོང་གནང་རྒྱུ་དེ་འདྲས་ཀྱི་སྐལ་པ་བཟང་པོ་ཡོང་བའི་སྨོན་འདུན་དེ་འདྲ་ཡོད། ང་ཚོ་བོད་མི་རིགས་ནང་ཁུལ་ལ་ངེས་པར་དུ་མཐུན་སྒྲིལ་བྱེད་དགོས། བོད་མི་རིགས་ལ་མཐུན་སྒྲིལ་བྱེད་དགོས་དེ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ལ་བརྩི་དགོས། ལགས་སོ། ཨ་ཀྱཱ་རིན་པོ་ཆེ། ད་ལྟ་ང་ཚོ་གོང་ལ་ཡང་པཎ་ཆེན་རིན་པོ་ཆེ་མཆོག་ལ་དྲན་གསོའི་ཆེད་དུ་བརྙན་པར་ཕྱོགས་སྒྲིག་ཞུས་པ་ཅིག་མར་སྤྱན་འབུལ་ཞུས་པ་ཡིན། ཨ་ཀྱཱ་རིན་པོ་ཆེ་མཆོག་ནི་ད་1989་ལོའི་སྤྱི་ཟླ་དང་པོའི་ཚེས་པ་28་ཀྱི་པཎ་ཆེན་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཕེབས་པའི་གནས་ཚུལ་དེའི་སྐབས་སུ་ད་དེའི་ཉིན་མོ་གཅིག་གོང་རང་ལ་ཡང་ལྷན་རྒྱས་ཡོད་པ་དེ་འདྲ་ཅིག་རེད། རིན་པོ་ཆེ་མཆོག་ནས་ཉིན་མོ་དེའི་ཉིན་གང་ལ་ཡང་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གནས་ཚུལ་བྱུང་རིམ་གྱི་ཐོག་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡང་དྲན་གསོ་དང་བཅས་དང་པོ་དེ་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། དེ་རིང་ད་ང་སོག་ཡུལ་ལ་ཡོད། སོག་ཡུལ་ལ་དེ་རིང་འདི་སོག་པོའི་ལོ་གསར་རེད་ཤག་ད་སྐབས་དེ་དང་བསྟུན་ཏེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་པཎ་ཆེན་རིན་པོ་ཆེ་གི་སྐོར་དེ་ཅིག་ཞུ་བ་ཡིན་ན། ད་སོ་སོའི་མཐོང་ཐོས་རེད། ད་དངོས་སུ་མཐོང་བ་དང་ཐོས་པ་དང་དེ་གང་ག་ཅིག་འདུག་ཅིག་རབ་དང་རིམ་པས་ཚང་མ་ལོག་ལ་ཞུ་གི་ཡོད། ཨ་ནི་དེ་མ་ཡིན་པ་དེབ་ངོ་ལ་འདུག་ཅིག་བྲིས་བྱས། ཨ་ནི་སོ་སོའི་དེ་འདྲའི་རང་རྣམ་འདྲ་པོ་དེ་འདྲ་ཅིག་བྲིས་ཡོད། ད་དེའི་གནས་ཚུལ་དེ་ག་འདྲ་རེད་ཟེར་དུས་སྒང་ལ། ད་ང་ཚོ་ད་འདི་སྐྱབས་མགོན་པཎ་ཆེན་རིན་པོ་ཆེ་གི་ད་སྐུ་ཕྲེང་རིམ་བྱོན་ལྔ་གི་ད་ག་རེ་ཟེར་དགོས་རེད། རིང་བསྲེལ་ཡོད་པའི་དེ་འདྲའི་གི་མཆོད་རྟེན་ཆེན་པོ་བཀྲ་ཤིས་རྣམ་རྒྱལ་བཞེངས་བྱས། ཨ་ནི་འདིའི་མཛད་རིམ་དེའི་མཛད་སྒོའི་ཐོག་ལ་ང་ཚོ་གང་ག་ཕྱིན་པ་རེད། ད་ཕལ་ཆེར་བོད་དང་སོག་པོ་ལ་སོགས་པ་ད་བོད་བརྒྱུད་ཀྱི་ནང་བསྟན་དད་པ་བྱེད་མཁན་གྱི་བླ་མ་ཆེ་ཁག་གང་ག་དེའི་བར་དུ་ལ་ད་བཀྲ་ཤིས་ལྷུན་པོ་ལ་འཛོམས་ཡོད་རེད། ཨ་ནི་ད་མཛད་རིམ་དེ་ཚོ་ཡི་དཔེ་དེ་གཅིག་ཡག་པོ་བྱུང་བྱས། ཨ་ནི་གྲུབ་པའི་ད་ཕལ་ཆེར་གྲུབ་འགྲོ་གི་འདུག་ཟེར། ད་འདུག་ཟེར་བྱས། ད་ང་ཚོ་རབ་དང་རིམ་པས་སྐུ་མགྲོན་ཡོང་བ་དེ་ཚོ་སོ་སོའི་ས་གནས་ལ་འདུག་སེ་ལོག་འགྲོ་གི་ཡོད་རེད། ད་ང་ཚོ་ཡི་ད་འདུག་སེ་བྱས་ནས་ད་ལོག་འགྲོ་གི་ཡིན་ཟེར། ད་འདུག་སེ་ཐོན་པ་ཡིན། ཨ་ནི་ཐོན་བྱས་དེའི་ད་མཛད་རིམ་གྲུབ་པའི་སང་ཉིན་མོ་དེ་ད་མཚོ་སྔོན་ཞིང་ཆེན་ཟེར་གྱི་འདུག་ཨ་མདོ་གི་ད་དཀར་མོ་ལ་སླེབས་དུས་སྒང་ལ་ང་ཚོ་དགོང་དག་སླེབས་སོང་། དེ་ནས་གློག་འཕྲིན་ནང་ལ་འདུག་སེ་ད་ཀུན་གཟིགས་རིན་པོ་ཆེ་འདུག་སེ་དགོངས་པ་རྫོགས་སོང་ཟེར་འདུག་སེ་གསར་འགྱུར་གྱི་ད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། དཔེ་དེ་ཡིད་མ་ཆེས་པའི་དེ་འདྲས་ཀྱི་གཏམ་ངན་འདི་དཔེ་དེ་གསར་འགྱུར་ནང་ལ་བསྒྲགས་འདུག་འདུག་སེ་བསྒྲགས་དུས་སྒང་ལ་དེ་ད་ག་འདྲ་ཡིན་ན་ཟེར། དཔེ་དེ་ད་དཔེ་དེ་ཧང་སང་ནས་སྐད་ཆ་བཤད་ཡ་མི་འདུག་ད་ཚང་མ་ལོ་མ་ངུས་ན་ཡང་དཔེ་དེ་མིག་ཆུ་ཤོར་ཡོང་གི་འདུག་ཨ་ནི་འདུག་སེ་བྱས་ནས་ད་ག་འདྲ་བྱུང་བ་ཡིན་ན་ཟེར་འདུག་སེ་ཡ་ཅིག་ཁ་པར་རྒྱབ་དགོས་ཡ་དེ་འདྲ་བྱུང་བ་རེད། ཡ་ཁ་པར་རྒྱབ་དགོས་ཡ་དེ་ཁ་པར་སུ་ལ་རྒྱབ་གི་ཡིན་ཟེར་དུས་སྒང་ལ་ད་ཡོངས་འཛིན་འཇམ་དབྱངས་རིན་པོ་ཆེ། ད་ངའི་བླ་མ་ཡི་རེད་ལ་ངའི་ཨ་ཞང་ཡི་རེད་འདུག་ཁོང་ལ་ཅིག་ཞལ་པར་ཕུལ་ན་ཟེར་འདུག་སེ་ཞལ་པར་རྒྱབ་དུས་སྒང་ལ་དེ་ནས་དཔེ་དེ་ད་དཔེ་དེ་ག་རེ་ཟེར་དགོས་རེད། ལས་ཀ་དཔེ་དེ་ཚབས་ཆེན་པོ་དེ་འདྲ་བྱུང་ཡོད་ཙང་དཔེ་དེ་ཁ་པར་རྒྱག་མཁན་མི་གཅིག་ཡང་མི་འདུག་དེ་ད་ག་འདྲ་བྱས་པ་ཡིན་ན་ཟེར། ད་དེའི་དགོང་མོ་དཔེ་དེ་ང་ཚོ་ད་དཀར་མོ་སླེབས་པའི་སྐུ་མགྲོན་གང་ག་ད་མཚོ་སྔོན་དང་ཁམས་ཕྱོགས་དང་ད་ག་ནས་ཡིན་ཡོད་ཀྱི་རེད། ད་ཚང་མ་ལོག་ག་རེ་བྱེད་དགོས་རེད་ཟེར་བ་དེ་ཧ་མ་གོ་བྱས་འདུག་སེ་བྱས། ད་མདོར་བསྡུས་སྐད་ཆ་བཤད་པ་ཡིན་ན་དེའི་གཞུག་གུ་ལ་ཡ་ང་ཚོ་ཡང་བསྐྱར་ཉི་མ་ཁ་ཤས་རྗེས་ལ་ཡ་ཡང་བསྐྱར་འགྲོ་དགོས་བྱུང་བ་རེད། དེ་ནས་འགྲོ་བྱས་ཨ་ནི་ཡང་བསྐྱར་བཀྲ་ཤིས་ལྷུན་པོ་སླེབས་དུས་སྒང་ལ་ད་གནས་ཚུལ་ག་འདྲ་བྱུང་བ་རེད་ཟེར། ད་དེ་ནས་ཡོངས་འཛིན་རྒྱལ་བ་རིན་པོ་ཆེ་དཔེ་དེ་སྐུ་སྙུང་བཞེས་བྱས་འདུག་སེ་གཟིམ་བཞག་འདུག་ཕལ་ཆེར་ཚ་བ་ཅིག་འདུག་དེ་ནས་ཚ་བ་དེ་འདྲའི་ཕེབས་ཡོང་དུས་སྒང་ལ་དེ་ནས་དཔེ་དེ་སོ་སོའི་གསུང་བའི་སྐད་ཆ་དེ་དཔེ་དེ་ཅིག་གསལ་པོ་མེད་པའི་ནང་བཞིན་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ནས་ག་འདྲ་བྱུང་བ་ཡིན་ན་ཟེར། དེ་ངས་ཁོང་གི་ཞབས་ཕྱི་བཀྲ་ཤིས་ཟེར། ད་ག་དུས་ཡིན་ན་ཡང་ཅིག་ཁོང་གི་གྲས་ལ་ཡོད་ཞབས་ཕྱི་ཅིག་ཡོད། དེ་བཀྲ་ཤིས་ལ་ངས་སྐད་ཆ་དྲིས་པ་ཡིན། ད་ག་འདྲ་རེད་ཟེར། གནས་ཚུལ་ག་འདྲ་བྱུང་བ་རེད་ཟེར། དེ་བཀྲ་ཤིས་ཀྱིས་དཔེ་དེ་གསལ་པོ་བྱས་ནས་དེ་ངས་རྒྱུ་མཚན་གང་ག་བཤད་ཀྱི་འདུག་ད་བཀྲ་ཤིས་ཀྱིས་བཤད་ལ་དེ་ཟེར་གྱི་འདུག་ད་དེའི་གོང་ཉི་མ་དེ་ད་ པཎ་ཆེན་རིན་པོ་ཆེ་རྦད་དེ་ཞེ་དྲག་གི་ཐུགས་མཉེས་པོ་བྱས། ད་མཛད་རིམ་དེ་ཚོ་ཡག་པོ་བྱུང་སོང་ཟེར་འདུག་སེ་བྱས། ཨ་ནི་ཚང་མ་ལོ་འཛོམས་བྱས་རྦད་དེ་བཀྲ་ཤིས་ལོ་ལེགས་ཀྱི་འདུག་སེ་བྱས། ད་ཕྱི་ལོགས་ལ་མེ་སྤར་གནང་བྱས་འདུག་སེ། ད་ཞབས་བྲོ་ལ་སོགས་འཁྲབ་བྱས་འདུག་སེ་བྱས་ནས་ཡག་པོ་གནང་སོང་ཟེར། དེ་ནས་ཕལ་ཆེར་ཆུ་ཚོད་9་དང་ཕྱེད་ཀ་10་པ་ཙམ་ལ་མེད་འགྲོ། དེ་ནས་ད་ཏོག་ཙམ་ཅིག་ཐང་ཆད་པའི་བཟོ་ཅིག་འདུག་ཟེར། སྐུ་ཐང་ཆད་ཀྱི་འདུག་ད་ང་ཡར་ཕེབས་བྱས་ད་ངལ་གསོ་གནང་གི་ཡིན་ཟེར་འདུག་སེ་ཡར་ཕེབས་པ་ཡིན་པ་འདྲ། འདུག་སེ་ཕེབས་ནས་དེ་ནས་ཡག་པོ་བྱུང་བ་རེད། དེ་ནས་སང་ཞོགས་དེ་ད་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེའི་བཞེངས་ཡས་དེ་ཕལ་ཆེར་ཆུ་ཚོད་5་དང་ཕྱེད་ཀ་6་པ་དེ་འདྲའི་ཅིག་ལ་བཞེངས་ཀྱི་ཡོད་མེད་འགྲོ། འདུག་སེ་བྱས་ན་ཕལ་ཆེར་ཞབས་ཕྱི་དེ་ཚོ་ད་ཁོང་གི་གཟིམ་ཆུང་ནང་ལ་ཡར་འཛུལ་བྱས་ཨ་ནི་ཏོག་ཙམ་སྒུག་བསྡད་ཀྱི་ཡོད་འདྲ། འདུག་སེ་ཡིན་དུས་སྒང་ལ་སྤྱིར་བཏང་གི་དེ་འདྲའི་ཆུ་ཚོད་6་པ་ཚོའི་ཐོག་ལ་ད་ཡར་འགྲོ་གི་ཡོད་འདྲ་སྟེ། དེའི་ཉི་མ་ཆུ་ཚོད་6་པ་ཐོག་ལ་རྦད་དེ་ཁུ་སིམ་པོ་བྱས། གཟིམ་ཆུང་ནང་ལ་རྦད་དེ་གཅིག་ཡས་དེ་ཞེ་དྲག་ཁུ་སིམ་པོ་འདུག་ཟེར་གྱི་འདུག་དེ་ནི་ཕལ་ཆེར་ཆུ་ཚོད་6་དང་ཕྱེད་ཀ་7་པ་ལ་མ་ལ་དེ་འདྲའི་ཅིག་ལ་སྒུག་མེད་འགྲོ། དེ་སྒུག་བྱས་ཨ་ནི་གནས་ཚུལ་དེ་ག་འདྲ་རེད་ཟེར། ད་ཞབས་ཕྱི་དེ་ཚོའི་ཅིག་ནང་ལ་ལྟ་དགོས་འདུག་གནས་ཚུལ་ག་རེ་བྱུང་བ་ཡིན་ན་ཟེར། ནང་ལ་འཛུལ་དུས་སྒང་ལ་དེ་ནི་རྦད་དེ་ད་ཀུན་གཟིགས་རིན་པོ་ཆེ་རྦད་དེ་གཟིམ་ཁྲི་སྒང་ལ་འདུག་སེ་དགོངས་པ་རྫོགས་ཤག་ཟེར། ད་རྦད་དེ་ཧང་སང་ཡ་རེད། ད་ག་རེ་བྱེད་དགོས་རེད་ཟེར། ད་ཧ་གོ་ཡ་མི་འདུག་ཟེར། དེ་ནས་ཞབས་ཕྱི་ཁོང་ཚོ་རྦད་དེ་མར་ཡོང་བྱས་ད་དེ་བདེ་ཆེན་ཕོ་བྲང་ནང་ལ་བཞུགས་ཡོད་རེད། བདེ་ཆེན་ཕོ་བྲང་གི་ཐོག་ཚོ་དང་པོ་ནང་ལ་དེ་ཡོངས་འཛིན་འཇམ་དབྱངས་རིན་པོ་ཆེ་དང་ཁོང་ཚོ་བཞུགས་ཡོད་རེད། ད་ཡོངས་འཛིན་འཇམ་དབྱངས་རིན་པོ་ཆེ་འདུག་སེ་སྙན་ཞུ་ཕུལ་ག་ཡོང་བ་ཡིན་པ་འདྲ། འདུག་སེ་ཕེབས་ཡོང་དུས་སྒང་ལ་ཡོངས་འཛིན་རིན་པོ་ཆེ་དེ་དུས་ཞལ་འདོན་གནང་བྱས་བཞུགས་ཡོད་འདྲ། དེ་ནས་བཀྲ་ཤིས་ཡོད་ཟེར་གྱི་འདུག་དེ་ནས་ཡོངས་འཛིན་རིན་པོ་ཆེ་ལ་ད་འདི་དོན་དག་ཆེན་པོ་བྱུང་ཤག་ཟེར། ག་རེ་བྱུང་སོང་ཟེར། དེ་ནས་འདུག་སེ་ཀུན་གཟིགས་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་ཤག་ཟེར། ཨ་ཟེར། ག་རེ་བྱས་ནས་ཟེར། དེ་ནས་རྦད་དེ་ད་གསུང་ཡ་མེད་པ་བྱས། དེ་ཧོབ་སེ་ཁ་ལ་རྦད་དེ་ཁ་འདོན་དང་དེ་ཚོ་གང་ག་གཡུག་དེ་ནས་ཡར་ལམ་སང་ཕེབས་པ་ཡིན་པ་འདྲ། ལ་ཡར་ཕེབས་དུས་སྒང་ལ་དེ་ནས་དགོངས་པ་རྫོགས་ཚར་མི་འདུག་ཟེར། དགོངས་པ་རྫོགས་ཚར་མི་འདུག་དེ་ནས་རྦད་དེ་ཞལ་ངོ་དང་དེ་ཚོ་ལ་འདུག་སེ་ཕར་མཇལ་བ་ཡིན་ན་རྦད་དེ་ཞལ་དཀར་པོ། དེ་ནས་རྦད་དེ་ག་རེ་ཟེར་དགོས་རེད། འཛུམ་ཞལ་ཡོད་པ་འདུག་སེ་བྱས་ནས་དགོངས་པ་རྫོགས་ཤག་ཟེར། ད་རྦད་དེ་ཁོང་ཚོས་ཁོང་རྣམ་པ་ཚོས་ག་རེ་བྱས་ཧ་མ་གོ་བྱས། དེ་ད་འདུག་སེ་བཞག་ཟེར། འདུག་སེ་བཞག་ནས་དེ་ལམ་སང་ད་མི་དེ་དུས་ཀྲུང་དབྱང་གི་ད་འཐབ་ཕྱོགས་གཅིག་གྱུར་པུའུ་ལ་སོགས་པ་དེ་ཚོ་གི་འགོ་ཁྲིད་ཡོད་རེད་ལ། དེ་ནས་ཡང་ཅིག་ཁོང་གི་ད་ཨེམ་ཆི་སྐུ་ཨེམ་ཆི་ལ་སོགས་པ་དེ་ཚོ་ཡོད་རེད། ད་རྒྱ་ནག་གི་དེ་འདྲའི་སྨན་པ་དེ་ཨེམ་ཆི་དེ་ཚོ་ཡོད་རེད། དེ་ཚོ་ཁོང་ཚོ་ལ་སྐད་ཆ་ཕར་བཤད་པ་མེད་འགྲོ། འདུག་སེ་བྱེད་དུས་སྒང་ལ་དེ་ཁོང་ཚོ་སླེབས་བྱས་སྨན་པ་དེ་ཚོ་བརྟག་དཔྱད་ཅིག་བྱས། ཨ་ནི་དེ་བྱས་ནས་ད་ལམ་སང་འགོ་བཙུགས་བྱས་མྱུར་སྐྱོབ་བྱེད་དགོས་འདུག་ཟེར། འདུག་སེ་འགོ་བཙུགས་པ་རེད་ཟེར་གྱི་འདུག་དེ་མྱུར་སྐྱོབ་བྱེད་དུས་སྒང་ལ་ད་ག་འདྲས་སེ་མྱུར་སྐྱོབ་བྱེད་དགོས་རེད་ཟེར། ད་རྒྱལ་བ་རིན་པོ་ཆེ་གིས་ད་མྱུར་སྐྱོབ་བྱས་ཡོད་མ་རེད། མི་རྦད་དེ་དགོངས་པ་རྫོགས་ཚར་ནས་མི་འདུག་ད་མྱུར་སྐྱོབ་བྱས་ག་རེ་ཡོད་རེད་ཟེར། ད་དེ་བཀག་ཡང་བཀག་མ་ཐུབ་པ་བྱས་ཁོང་ཚོས་མྱུར་སྐྱོབ་ཀྱི་དེ་འགོ་བཙུགས་པ་རེད་ཟེར་གྱི་འདུག་ད་འདུག་སེ་བྱས་ནས་མྱུར་སྐྱོབ་བྱེད་དུས་སྒང་ལ་དེ་ནས་རྦད་དེ་ཁོང་ཚོ་གང་ག་ཞབས་ཕྱི་དང་གང་ག་མཐོང་བ་ཡིན་པ་འདྲ། དེ་ནས་རྦད་དེ་མྱུར་སྐྱོབ་བྱེད་ཀྱི་བྱེད་ཀྱི་རྦད་དེ་ཁོང་གི་ཞལ་ངོ་དེ་རྦད་དེ་ཚོས་གཞི་དེ་འགྱུར་བྱས། ཨ་ནི་དང་པོ་དམར་པོ་འགྱུར། ཨ་ནི་གཞུག་གུ་ནག་རུ་ནག་རུ་བྱས། ཨ་ནི་ཞལ་ངོ་གང་ག་ནག་པོ་ཆགས། དེ་ནི་ཐ་ན་ཕྱག་གཉིས་གང་ག་རྦད་དེ་ནག་པོ་ཆགས་རེད་ཟེར་འདུག་ཟེར་གྱི་འདུག་དེ་ང་ཚོ་གཞུག་གུ་མཇལ་ག་ཡར་འགྲོ་དུས་སྒང་ལ་ད་སྐུ་གདུང་རིན་པོ་ཆེ་འདུག་སེ་ཡར་བཞེངས་བྱས་བཞུགས་འདུག་རྦད་དེ་ཞལ་ངོ་དང་གང་ག་ལ་རྦད་དེ་ཐུམ་དམར་པོ་དེ་འདྲ་ཅིག་བརྒྱབ་བྱས། ཨ་ནི་དེའི་སྒང་ལ་རིགས་ལྔ་དང་དེ་ཚོ་བསྣམས་བྱས་འདུག་སེ་བཞུགས་འདུག་རྡོར་དྲིལ་ཕྱག་ལ་བསྣམས་བྱས་འདུག་སེ་བཞུགས་འདུག་དེ་གཞན་དག་མཐོང་ཡ་མི་འདུག་དེ་ཁོང་ཚོ་དེ་བཤད་ཀྱི་འདུག་ཞལ་ངོ་དེ་མ་མཐོང་བ་དེ་ག་རེ་ཟེར་དུས་སྒང་ལ་རྦད་དེ་ཞལ་ངོ་གི་ཚོས་གཞི་དེ་རྦད་དེ་དེ་འདྲའི་གི་ནག་པོ་བྱས། རྦད་དེ་ད་ག་རེ་ཟེར་དགོས་རེད། ཅིག་ཕར་མཇལ་མ་ཐུབ་པ་དེ་འདྲའི་གི་ཞེད་སྣང་ཡོད་པའི་བཟོ་དེ་འདྲའི་ཆགས་སོང་། དེའི་གི་རྐྱེན་གྱིས་འདུག་སེ་བྱས་པ་རེད་ཟེར་འདུག་སེ་ལབ་ཀྱི་འདུག་ད་དེ་ནི་དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་ནི་དེའི་སྐོར་ལ་རྦད་དེ་ད་ག་འདྲ་བྱུང་བ་རེད་ཟེར་ད་བཤད་ཡས་ཅིག་མང་པོ་ཡོད་རེད་ལ། དེ་ག་འདྲ་བྱུང་བ་རེད་ཟེར་ཡོངས་འཛིན་རྒྱལ་བ་རིན་པོ་ཆེ་ལ་གཞུག་གུ་ངས་འདི་བཀའ་འདྲི་ཞུ་དུས་སྒང་ལ་ད་ག་རང་གསུང་གི་འདུག་དེ་མ་ཡིན་པ་ཡང་ཅིག་དེ་དུས་ཀྱི་མི་མང་པོ་ཅིག་བཤད་ཡས་ཡོད་རེད་དེ། ད་ ད་དངོས་སུ་དེ་ག་འདྲ་ཡིན་པ་ཧ་གོ་ཡ་ཡོད་མ་རེད། མེད་པ་ཡིན་ཙང་ད་འདིའི་ཐོག་ལ་འདི་ཡིན་འདི་ཡིན་ཟེར་བཤད་ཡ་མི་འདུག་ལགས་སོ། ད་ཕལ་ཆེར་འདི་འདྲའི་རིགས་ཅིག་དེ་དུས་གོ་བའི་གནས་ཚུལ་དེ་འདྲའི་རེད་ཡིན་ལགས། ལགས་སོ། ཨ་རྒྱ་རིན་པོ་ཆེ་ཐུགས་རྗེ་གནང་། ཨ་ནི་གཙང་ཕྲུག་སྟོབས་ལགས། ད་གོང་ལ་ཨ་རྒྱ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་གི་ཆིབས་ཞབས་སུ་ལྷན་དུ་ཡོད་པ་དང་ཡོངས་འཛིན་གྱིས་འགྲེལ་བཤད་གནང་བྱས་པ་ཡིན་ན་ཆུ་ཚོད་6་པ་གཡས་གཡོན་ལ་ཡ་ད་དགོངས་པ་རྫོགས་ཚར་བཞག་ཟེར་ད་འགྲེལ་བཤད་གནང་སོང་རིན་པོ་ཆེ། ཡིན་ནའི་རྒྱ་ནག་གཞུང་ནས་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དུས་ཚོད་དེ་ཉིན་གུང་ཆུ་ཚོད་4་པ་ལ་གསལ་བསྒྲགས་བྱས་ཡོད་རེད། དུས་ཚོད་དང་ད་ག་ནང་བཞིན་གྱི་བོད་མི་ཚོའི་ཐོག་ནས་ད་སྐབས་དེའི་གནས་ཚུལ་ལ་དོགས་པ་མང་པོ་ཅིག་བྱེད་ཀྱི་ཡོད་རེད། གཙང་ཕྲུག་སྟོབས་ལགས་ལོ་རྒྱུས་སྨྲ་བ་ཅིག་ངོས་ནས་སྐབས་དེའི་གནས་ཚུལ་ལ་ཡ་ད་ག་ཚོད་ར་དགོངས་ཚུལ་དང་ད་ག་ནང་བཞིན་མི་མང་གི་བློ་འཚབ་དེ་ཚོའི་ཐོག་ལ་ག་རེ་ག་རེ་དབྱེ་ཞིབ་གནང་ཡོད། དེའི་ཉིན་གང་གི་གནས་ཚུལ་གྱི་ཐོག་ལ། ང་ཐོག་མ་དེ་ལ་བསོད་ནམས་ལོ་གསར་ལ་གཞིས་བྱེས་སྤུན་ཟླ་ཡོངས་འཚམས་འདྲི་ཞུ་ཡ་ཡིན། ད་པ་སངས་སྐྱིད་ལགས་དུས་སྐབས་འདི་གི་གནས་ཚུལ་དེ་ད་ལྟ་རིན་པོ་ཆེས་གསུང་གསུང་གནང་ལྟར་རེད། རྒྱུན་ལྡན་མ་ཡིན་པའི་གནས་ཚུལ་ག་ལ་གང་འཚམ་ཞིག་ཐོན་ཤག་ད་ངས་འདུག་སེ་དབྱེ་ཞིབ་བྱས་པའི་བརྒྱུད་རིམ་ནང་ལ་རྒྱུན་ལྡན་མ་ཡིན་པའི་གནས་ཚུལ་ཆེ་བ་གསུམ་ཙམ་རེ་ཐོན་ཤག་ལ། དང་པོ་དེ་ད་གནས་ཚུལ་གལ་ཆེ་ཤོས་དེ་འདྲ་རིན་པོ་ཆེས་བཀའ་གནང་བ་ནང་ལྟར་རེད། དུས་སྐབས་འདི་གི་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་དུས་ཚོད་དེ་ལ་ཨ་ནི་ག་རེ་ཟེར་ན་ཧེ་བག་ཞེ་པོ་ཡོད་རེད། ང་རང་ཚོ་གི་ད་ག་རེ་ཟེར་ན་སྐུའི་གཡས་གཡོན་ལ་ཞབས་ཕྱི་ཞུ་མཁན་ཚོ་དང་ཨ་ནི་རྒྱ་ནག་དབུས་གཞུང་གི་བཀའ་རྒྱ་བཏང་ཡས། དེ་ག་ནང་བཞིན་དུས་སྐབས་འདིའི་ནང་ལ་ཡོད་རྒྱུ་གི་རྒྱ་ནག་གཞུང་གི་ད་འཐབ་ཕྱོགས་གཅིག་གྱུར་པུའུ་གི་ལི་ཙོ་མིང་གི་སྐད་ཆ་མར་བཤད་ཡས། དེ་ཚོ་གསུམ་ཆ་ལ་ཏོག་ཙམ་མི་འདྲ་བ་མི་འདྲ་བ་མི་འདྲ་བ་ཞིག་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ང་རང་ཚོ་གི་ད་ངག་ཐོག་ནས་བརྒྱུད་ཡོང་རྒྱུ་ད་དཔེ་བཞག་ན་ཨ་ཀྱཱ་རིན་པོ་ཆེས་ཞུས་པ་ན་ད་དུས་སྐབས་འདིའི་ནང་ལ་སྐུ་དངོས་སུ་ལྷན་རྒྱས་ལ་བཅར་ཡོད་རེད། ལྷག་པར་དུ་ད་ལྟ་གོང་དུ་ཞུ་ཞུས་གནང་ལྟར་ཨ་ནི་ག་རེ་ཟེར་ན་ཞབས་གྲས་བཀྲ་ཤིས་ལགས་དང་དེ་ཚོ་བཀའ་མོལ་བྱུང་བ་དང་ལྷག་པར་དུ་ཡོངས་འཛིན་རྒྱ་རི་རིན་པོ་ཆེ་དང་བཀའ་མོལ་བྱུང་རྗེས་ད་རིན་པོ་ཆེ་གིས་དེ་བཀའ་གནང་ཡས་དེ་ད་ལོ་རྒྱུས་དབྱེ་ཞིབ་ཀྱི་ཐོག་ནས་བྱས་ན་ཨང་དང་པོ་ཡིག་ཆ་ཨང་དང་པོ་དེ་ཆགས་བསྡད་ཡོད། ད་རྒྱུ་ཆ་དེ་དེ་བྱས་དུས་སུ་བཀའ་གནང་ཡས་བྱས་པ་ན་ད་དུས་ཚོད་གཞི་བཞག་པ་ན་སྤྱི་ལོ་1989་གི་ཟླ་བ་དང་པོའི་ཚེས་པ་27་གྱི་དགོང་དག་དེ་མྱ་ངན་ལས་འདས་པའི་གནས་ཚུལ་ཐོན་གྱི་ཡོད། ད་27་གྱི་ཆུ་ཚོད་12་གཡས་གཡོན་ད་12་ནས་ད་ཞོགས་ཀས་ཀྱི་ད་ཆུ་ཚོད་5་དང་ཕྱེད་ཀ་རིན་པོ་ཆེ་འདི་སྐུ་བཞེངས་གནང་ཡས་དེ་5་དང་ཕྱེད་ཀ་གི་མཛད་འཆར་ཞིག་རེད་འདུག་ཨ། ད་གཉིས་པ་དེ་དུས་སྐབས་འདི་གི་རྒྱ་ནག་དབུས་གཞུང་གིས་བཀའ་གནང་ཡས་དེ་ག་རེ་མར་ཁྱབ་བསྒྲགས་བྱས་ཡོད་རེད་ཟེར་ན། ཨ་ནི་89་གི་ཟླ་བ་དང་པོའི་28་ཀྱི་དགོང་དག་ཆུ་ཚོད་8་དང་ཨ་ནི་སྐར་མ་16་རེ་ཅིག་དེ་འདྲའི་ཐོག་ལ་ཨ་ནི་ག་རེ་ཟེར་ན། སྐུ་མྱ་ངན་ལས་འདས་སོང་ཟེར་དེ་བར་དུ་མྱུར་སྐྱོབ་བྱས་པའི་ད་བརྒྱུད་རིམ་ཅིག་བཤད་ཀྱི་ཡོད་རེད། ད་ལི་ཙོ་མིང་གི་དུས་སྐབས་དེའི་ནང་ཁོ་རང་མར་རིན་པོ་ཆེ་དང་འདྲ་བོ་རེད། མར་རྒྱ་ནག་ལ་སྔོན་ལ་ཅིག་མར་ལོག་ཚར་རེད། ལོག་རྗེས་ད་གནས་ཚུལ་ལྷག་ཤག་ལ་དེ་ཚོ་བསྐྱར་ནས་ཁོ་རང་ཡར་ཡོང་ཤག་ཡར་ཡོང་དུས་སྐབས་སུ་ད་ཆེད་གཏོང་གནམ་གྲུ་ལ་ཡོང་ཤག་ལི་ཙོ་མིང་དང་ནི་དུས་སྐབས་དེའི་ནང་ལ་ཀྲུང་དབྱང་གི་ད་རྒྱབ་གནོན་གྱི་ཧྲུའུ་ཅི། རྗེས་ལ་བྱས་ན་ད་སྲིད་བློན་བྱེད་མཁན་དེ་ཝན་ཅའོ་པའོ་རེད། ཝན་ཅའོ་པའོ་དང་ལི་ཙོ་མིང་ལྷན་རྒྱས་ལ་ཡར་ཡོང་དུས་སྐབས་སུ་ད་གནམ་གྲུ་དེ་ཆེད་གཏོང་གནམ་གྲུ་རེད། རྒྱལ་ཁབ་རིམ་པའི་མི་སྣ་ཅིག་ག་རེ་ཟེར་ན་ད་ཛ་དྲག་གི་གནས་ཚུལ་ལ་འཁེལ་བའི་གི་དེ་གནད་དོན་ཅིག་ལ་དབྱེ་ཞིབ་བྱེད་མཁན་ར། དེ་འདྲ་བྱེད་དུས་སྐབས་སུ་ཁོ་ཚོས་མ་ནས་གནམ་གྲུ་དེ་ཡོང་ཡ་དེ་ལ་ཆ་བཞག་པ་ན་ལི་ཙོ་མིང་གིས་ཆུ་ཚོད་6་ཙམ་འགོར་བའི་སྐད་ཆ་བཤད་དགོས་རེད། གང་བྱས་ད་ལི་ཙོ་མིང་ཁོ་རང་ཚོའི་གི་འགྲོ་རིམ་གནམ་གྲུ་གི་བརྒྱུད་རིམ་དེ་པེ་ཅིང་ནས་གཞིས་ཀ་རྩེ་བར་དུ་སླེབས་ཡས་ཀྱི་གནམ་གྲུ་གི་ད་ཆུ་ཚོད་དེ་བྱས་པ་ན་ཧ་ལམ་ཉིན་གུང་གི་ཆུ་ཚོད་2་པ་ཙམ་སླེབས་ཀྱི་ཡོད་རེད། ད་ཉིན་གུང་ཞོགས་ཀས་མར་ཆུ་ཚོད་8་པ་ལ་ཐོན་ཡིན་ལབ་དགོས་རེད། ཁོ་རང་8་དང་ཕྱེད་ཀ་ཙམ་8་པ་ལ་ཐོན་ཡིན་ལབ་དགོས་རེད། དེ་འདྲ་བྱེད་དུས་སྐབས་སུ་ཉིན་གུང་ཆུ་ཚོད་2་པ་ཙམ་ལ་སླེབས་དགོས་ཀྱི་ཡོད་རེད། ད་ག་རེ་ཞུས་པ་ན་དེའི་གོང་ལ་པཎ་ཆེན་རིན་པོ་ཆེ་པེ་ཅིང་ནས་བོད་ལ་ཡར་ཆིབས་བསྒྱུར་གནང་དུས་སྐབས་སུ་ཉིན་གུང་གི་ཆུ་ཚོད་2་པ་ལ་གོང་དཀར་གནམ་ཐང་ལ་ཆིབས་བསྒྱུར་གྲུབ་ཡོད་རེད། ད་དེ་འདྲ་ང་ཚོས་ཕར་དབྱེ་ཞིབ་བྱས་ཡོང་དུས་སྐབས་སུ། གང་བྱས་ལི་ཙོ་མིང་ག་ཚོད་མོ་བ་ག་ཚོད་ཡིན་ན་ཆུ་ཚོད་2་པ་མོ་བ་ཆུ་ཚོད་4་པ་ལ་ད་སླེབས་ཀྱི་ཡོད་རེད། ད་དེང་གི་རང་སླེབས་ཀྱི་ཡོད་རེད། སྤྱི་ལོ་1989་གི་ཟླ་བ་དང་པོའི་ད་28་ཀྱི་ཆུ་ཚོད་4་པ་ལ་སླེབས་ཀྱི་ཡོད་རེད། ད་ལི་ཙོ་མིང་སླེབས་རྗེས་ཨ་ནི་ཁོ་ཚོ་ལི་ཙོ་མིང་སླེབས་པའི་རྗེས་ལ་ཨ་ནི་ཆུ་ཚོད་2་རྗེས་ལ་སྐུ་མྱ་ངན་ལས་འདས་སོང་ལབ་ཀྱི་ཡོད་རེད། ད་ཆུ་ཚོད་2་རྗེས་ལ་སྐུ་མྱ་ངན་ལས་འདས་སོང་ཟེར་ན་ཆུ་ཚོད་6་པ་རེད། བྱས་ཙང་ད་རྒྱ་ནག་གཞུང་ཁོ་རང་ཚོའི་ཆུ་ཚོད་8་པའི་ཐོག་ལ་ག་རེ་ཟེར་ན་སྐུ་མྱ་ངན་ལས་འདས་སོང་ལབ་ཀྱི་ཡོད་རེད། འདིའི་བར་དེ་ལ་ཁོ་ཚོའི་བཤད་སྟངས་དེ་ལ་ཏོག་ཙམ་མི་མཐུན་པ་ཡོད་རེད། གཅིག་དེ་རེད། གཉིས་ནས་དེ་འདྲ་ལི་ཙོ་མིང་ཁོ་རང་ཚོ་ལ་མར་ཀྲུང་དབྱང་དབུས་གཞུང་ལ་མར་པཎ་ཆེན་རིན་པོ་ཆེ་ད་སྐུ་མྱ་ངན་ལས་འདས་ཤག་ཟེར་གནས་ཚུལ་ལྷག་ཡ་འདི་རང་ལ་ལི་ཙོ་མིང་གིས་ཆུ་ཚོད་8་པ་ལབ་ཀྱི་ཡོད་རེད། འཐབ་ཕྱོགས་གཅིག་གྱུར་པུའུ་དང་དེ་ དེ་མིན་དེ་ཀྲུང་དབྱང་གི་ད་ལྟ་རྒྱ་ནག་གི་གསར་འགྱུར་གཞུང་འབྲེལ་གྱི་གསར་འགྱུར་ཁ་ཤས་ལ་ཆུ་ཚོད་10་པ་ལ་འབྱོར་བྱུང་ལབ་ཀྱི་ཡོད་རེད། འོ་དེ་འདྲ་ལ་སོགས་པའི་གི་ད་རྒྱུན་ལྡན་མ་ཡིན་གྱི་བྱས་ཙང་ད་དེ་ཁྱད་པར་ཆེན་པོ་ གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ད་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་སྐོར་ལ་ཞུས་པ་ཡིན་ན་ད་59འི་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་རྒྱལ་ལ་ཆིབས་བསྒྱུར་གནང་པའི་རྗེས་ལ་ཡ་ད་བོད་ནང་ལ་ཡ་བོད་མི་ཚོའི་སྐྱབས་གནས་ལྟ་བུ་ད་གཅིག་པུ་ཅིག་ཆགས་ཡོད་དུས། 59་ཙམ་ནས་བྱས་ད་དགུང་ལོ་ཆུང་དུས་ནས་ད་བོད་ཀྱི་བདེ་དོན་གྱི་སྐོར་ལ་ཡ་ཕྱག་ལས་དེ་འདྲའི་དབུ་འཛུགས་གནང་དགོས་འཁེལ་བ་རེད། ཨ་ཀྱཱ་རིན་པོ་ཆེ་མཆོག་ད་སྐབས་དེ་དུས་50་གྲངས་ཀྱི་ལོ་ནས་བྱས་ཁོང་པཎ་ཆེན་རིན་པོ་ཆེ་མཆོག་གིས་ད་ཕྱག་ལས་བོད་ཀྱི་བདེ་དོན་ཆེད་དུ་དེའི་ཐོག་ལ་ཡ་དྲན་གསོ་ཞིག་གནང་བ་ཡིན་ན་ག་རེ་ག་རེ་ངོ་སྤྲོད་གནང་ཡོད་ན། རེད། དེ་ད་དེ་དུས་ང་ཚོ་དཔེ་དེ་ལོ་ཆུང་ཆུང་རེད། ད་ངས་དྲན་གསོ་ཡ་གཅིག་ལ། 62་ལོ་ལ་པཎ་ཆེན་རིན་པོ་ཆེའི་སྐུ་འབུམ་ཆིབས་བསྒྱུར་གནང་སོང་། དེ་ཕལ་ཆེར་ད་58་དང་ཨ་མདོ་ཁུལ་ལ་58་དང་དེ་ནས་ལྷ་ས་ཁུལ་ལ་59་གི་དམངས་གཙོ་བཅོས་བསྒྱུར་བྱས་པའི་རྗེས་ལ་ཕེབས་རྒྱུ་ཐེངས་དང་པོ་དེ་རེད་ཤག་ཨ་ནི་དེ་དུས་ཕེབས་གནང་བྱས། ད་སྤྱིར་བཏང་གི་ད་དེ་དུས་བཤད་ཡ་ལ་ད་སྐྱབས་མགོན་རིན་པོ་ཆེ་ཆོས་ཐོག་ཆིབས་བསྒྱུར་གནང་ཚར་ཡོད་རེད། དེ་ནས་པཎ་ཆེན་རིན་པོ་ཆེ་བཞུགས་ཡོད་དུས་སྒང་ལ་ཕལ་ཆེར་རྒྱ་ནག་གི་མགྲིན་ཚབ་བྱས་བྱས་ཨ་ནི་རྒྱ་ནག་གི་ཅིག་ག་རེ་ཟེར་དགོས་རེད། སྲིད་ཇུས་སྐོར་ལ་ཅིག་རྒྱབ་སྐྱོར་དང་དེ་འདྲས་ཀྱི་གསུང་ཡ་གི་ཕལ་ཆེར་དེ་འདྲས་བསམ་བློ་བཏང་གི་ཡོད་འདྲ། ཡིན་ན་ཡང་ཁོང་དེ་དུས་ཕེབས་བྱས་ད་བཞུགས་མོལ་ཚོགས་འདུ་ཅིག་བསྐོང་གནང་སོང་། ད་དེ་ངས་གཙོ་བོ་ཅིག་ཞུ་ཡ་ཡིན། སྐུ་འབུམ་བཞུགས་མོལ་ཚོགས་འདུ་ཅིག་བསྐོང་གནང་བྱས་ཨ་ནི་བཞུགས་མོལ་ཚོགས་འདུ་དེ་ཐོག་ལ་ད་འདི་58་ཀྱི་དམངས་གཙོ་བཅོས་བསྒྱུར་སྐབས་སུ་ག་རེ་བྱུང་སོང་དེ་ཚང་མ་ལོག་ཅིག་ད་གསུང་ཡ་ཡོད་ན་དེ་རིང་བར་དེ་ཅིག་ལྷོད་ལྷོད་ཕྱིན་སོང་བྱས། ད་ང་ཚོའི་ཆོས་ལུགས་རང་མོས་ཀྱི་དེ་སྲིད་ཇུས་དེ་ཡང་བསྐྱར་ཅིག་སླར་གསོ་བྱས་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་ཟེར་འདུག་སེ་བཀའ་གནང་སོང་། འདུག་སེ་བྱེད་དུས་སྒང་ལ་དེ་ཚང་མས་རྦད་དེ་དེ་དུས་དོགས་པ་དང་ཞེད་སྣང་ཡོད་ཡིན་ཙང་ཅིག་ཏང་གི་སྲིད་ཇུས་ཡག་པོ་ཡོད་པའི་ཁུལ་དང་དེ་འདྲ་མང་པོ་ཅིག་ལབ་ཡོང་དུས་སྒང་ལ་དེ་ནི་ཁོང་གིས་ལམ་སང་ད་ཁྱེད་རང་ཚོ་རྦད་དེ་དོགས་པ་དེ་ད་དུང་ཁྱེད་རང་ཚོ་དེ་བྱེད་ཐུབ་ཀྱི་མི་འདུག་འཇིགས་སྣང་ཡོད་འདྲ། ད་ངས་འགོ་བརྩམས་ནས་བཤད་དགོས་ཟེར་རྦད་དེ་འགོ་བརྩམས་བྱས་རྦད་དེ་ད་སྐུ་འབུམ་གྱི་ཀྲུའུ་རིན་དེ་དེ་དུས་ཆང་ས་བརྒྱབ་ཚར་ཡོད་རེད། དེ་ངག་དབང་སྦྱིན་པ་ཟེར་མཁན་ཅིག་ཡོད་རེད། དེ་ཆང་ས་བརྒྱབ་ཚར་ཡོད་ན་གྲྭ་ཆས་གོན་ཡོད་རེད། ཁྱེད་རང་གིས་རྦད་དེ་ཆང་ས་བརྒྱབ་ཚར་བའི་མི་ཅིག་གྲྭ་ཆས་གོན་བྱས་འདུག་སེ་ཡོང་ཡིན་ན་ཆོས་དད་ཀྱི་རང་དབང་ཡོད་རེད། དེ་ཁྱོད་རང་རྦད་དེ་ཆོས་ལ་ད་ག་རེ་ཟེར་དགོས་རེད། འདི་མཐོང་ཆུང་བྱེད་ཀྱི་འདུག་འདུག་སེ་བྱས་ཨུ་ཚུགས་གནང་བྱས་རྦད་དེ་ཁོང་སྐྱོན་བརྗོད་གནང་། ཨ་ནི་སྐྱོན་བརྗོད་གནང་ཚར་བའི་རྗེས་ལ་ད་ང་ཚོ་བོད་ཀྱི་ས་ཁུལ་ལ་རྦད་དེ་ཆོས་དད་རང་དབང་མེད་ཙང་ཨ་ནི་ཆོས་དད་རང་དབང་ཡོད་ཟེར་གྱི་ཡོད་རེད། དགོན་པ་གང་ག་གཏོར་རེད་ཟེར། དགོན་པའི་རྦད་དེ་ཐང་ག་དང་དེ་ཚོ་རྦད་དེ་གཏོར་བྱས་ཧང་གོག་བཟོ་ཡག་གི་དེ་འདྲས་ཀྱི་རྦད་དེ་ཧང་གོག་གི་ཐིག་ལ་བཞག་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད་ཟེར་དེ་འདྲས་གསུངས་ཡོང་དུས་སྒང་ལ་དེ་ནས་ཚང་མའི་དོགས་པ་འདྲ་པོ་དེ་གཞི་ནས་སད་བྱས། ཨ་ནི་རྦད་དེ་58་ལ་ག་འདྲས་རྦད་དེ་འཛིན་བཟུང་བྱས་པ་དང་། རིན་པོ་ཆེ་གང་ག་དང་དགེ་རྒན་རྣམ་པ་དང་དགེ་བཤེས་རྣམ་པ་གང་ག་བཙོན་གྱི་ནང་ལ་ག་འདྲས་ཕེབས་བྱས་རྦད་དེ་ད་སྐུ་གཤེགས་པ་དང་། ཐ་ན་ཡང་ཅིག་དམར་གསོད་བཏང་མཁན་དེ་འདྲའི་མང་པོ་བྱུང་ཡོད་ལ་སོགས་པ། དེའི་རྗེས་སུ་རྦད་དེ་གྲོད་ཁོག་ལྟོགས་བྱས་ག་འདྲའི་གི་གནས་ཚུལ་བྱུང་བ་དེ་གང་ག་ལབ་ཡོང་བ་རེད། ད་འདིའི་མདོར་བསྡུས་ན་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་དེ་དུས་རྦད་དེ་མི་རིགས་དང་ཆོས་ལུགས་ཀྱི་དོན་ལ་རྦད་དེ་ཁོང་གིས་དཔྱད་ཞིབ་གནང་བྱས་ཞིབ་འཇུག་གནང་བྱས་ཨ་ནི་ད་ཡིག་འབྲུ་ཁྲི་བདུན་འདི་གི་ད་དེ་འདྲའི་གི་སྙན་ཞུ་ཅིག་ཡར་ཕུལ་བ་རེད། ད་དེ་ཚང་མས་མཁྱེན་གྱི་པ་རེད། དེའི་གི་གྲ་སྒྲིག་གནང་གི་ཡོད་པའི་དེ་འདྲའི་གི་གནས་ཚུལ་ཧ་གོ་སོང་། དེ་འདྲ་ཡིན་དུས་སྒང་ལ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་དུས་ནས་རྦད་དེ་འགོ་བཙུགས་གནང་བྱས་ད་དེ་དུས་དགུང་ལོ་རྦད་དེ་ཆུང་ཆུང་རེད་ཤག་ཁོང་དགུང་ལོ་25། དགུང་ལོ་25་གི་རང་ལོ་རང་རེད། ད་སྤྱིར་བཏང་གི་ཅོ་ཡིན་ན་འདི་རེད། ད་སྤྱི་ལོ་ཡིན་ན་24་ཡིན་པས་དེ་འདྲའི་གི་དགུང་ལོ་ཆུང་ཆུང་རེད། ད་འདིའི་གནས་ཚུལ་ཅིག་ཞུ་དགོས་བསམ་སོང་། ལགས་སོ་རིན་པོ་ཆེ། ཨ་ནི་གཙང་ཕྲུག་སྟོབས་ལགས། ད་འདིར་གོང་ལ་རིན་པོ་ཆེ་གིས་ངོ་སྤྲོད་གནང་བ་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་གི་ད་མཛད་རྗེས་ཆེ་ཤོས་འདི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་འདི་རྒྱ་ནག་གཞུང་ལ་ཕུལ་བ་འདི་ད་ཡོངས་གྲགས་ཆགས་བསྡད་པ་རེད། ཡིག་འབྲུ་ཁྲི་བདུན་གྱི་ནང་དོན་དང་ལྷག་པར་དུ་ད་དེའི་ནང་ལ་ཡང་པཎ་ཆེན་རིན་པོ་ཆེ་མཆོག་ནས་ད་ཡིག་འབྲུ་ཁྲི་བདུན་མ་ཕུལ་གོང་ལ་བོད་ཀྱི་ས་ཁུལ་མང་པོའི་ནང་ཕེབས་བྱས་བོད་མིའི་དཀའ་ངལ་ཚོ་དངོས་སུ་གཟིགས་བྱས་ཕུལ་བ་ཅིག་ཡིན་ཟེར་བ་དེའི་ནང་དོན་ལ་སོགས་ངོ་སྤྲོད་ཞིག་གནང་དང་། ལགས། ད་ཡིག་འབྲུ་ཁྲི་བདུན་གྱི་སྙིང་དོན་གཙོ་བོ་དེ་རྡོག་རྡོག་དེ་ག་རེ་ཟེར་ན་ད་འདི་རེད། 88་ཙམ་ནས་བྱས་རྗེས་ད་ཁམས་ཨ་མདོ་ངོས་ལ་80་གོང་དང་དེ་56་རེད་བ། 56་ཙམ་ནས་འགོ་བཙུགས་རེད། ད་དབུས་ངོས་ལ་58་འགོ་བཙུགས་རེད། གང་བྱས་མདོར་བསྡུས་ནས་བཤད་ན་དམངས་གཙོའི་བཅོས་བསྒྱུར་ལ་ཟེར་དེ་དང་ད་མི་མང་གཞུང་སྒེར་ཆོས་གསུམ་གཞུང་བཞེས་བཏང་ཡ་དེ་ར། ཨ་ནི་དེ་གཉིས་པ་དེ་ལ་ག་རེ་ཚུགས་རེད་ཟེར་ན། བོད་ལ་གསུམ་བཅུའི་དུས་དྲན་འགོ་ཚུགས་རྗེས་ད་འོས་ལངས་བྱས་རྗེས་ད་ངོ་ལོག་ཟིང་འཁྲུག་ཞོད་འཇགས་བཏང་ཡིན་ལབ་ཡོད་རེད། བྱས་ཙང་མདོར་བསྡུས་ནས་བཤད་ན་དམངས་གཙོའི་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་ཞོད་འཇགས་བཏང་བ་འདིའི་ནང་ལ་ད་ཕོག་མ་ཉེས་པའི་ཉེས་རྡུང་དང་དྲང་བདེན་མ་ཡིན་པའི་ཁྲིམས་གཅོད་མང་པོ་ཅིག་ད་བོད་མི་མང་ཚང་མ་ལ་ཕོག་ཡོད་རེད་བ། འདི་ལ་པཎ་ཆེན་རིན་པོ་ཆེ་འདི་ཚོ་ཚང་མ་ལོ་ག་རེ་ཟེར་ན་དྲང་བདེན་མ་ཡིན་པ་དེ་ཚོ་ག་རེ་ཟེར་ན་རྦད་དེ་མི་རིགས་མཐོང་ཆུང་དང་མི་རིགས་རྩ་མེད་བཟོ་ཡས་ཀྱི་དེ་རེད་ཟེར་ག་རེ་ཟེར་ན་སྲིད་བྱུས་རེད་ཟེར། བཀའ་གཙོ་བོ་དེ་རེད། དམངས་གཙོའི་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་ཞོད་འཇགས་བཏང་བ་དེ་ལ་དྲག་གནོན་རྒྱ་ནག་གཞུང་གིས་དེ་དཀར་ནག་ཕྱིན་ཅི་ལོག་པ་དང་ཨ་ནི་རྦད་དེ་རྒྱུག་པ་ལེབ་རྡུང་བྱས་པ་དེ་ལ་ག་རེ་ཟེར་ན་ད་དྲང་བདེན་མ་ཡིན་པའི་བདེན་པ་ཡ་དག་སེལ་གནང་ཡ་དང་། གཉིས་པ་དེ་ད་པཎ་ཆེན་རིན་པོ་ཆེ་ལ་ཨེ་འདྲ་ཁྲིམས་ཆད་ཕོག་དགོས་རྒྱུ་མཚན་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་དུས་སྐབས་དེའི་སྐབས་སུ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་རིན་ལས་ཚབ་རེད། དེ་བྱེད་དུས་སུ་པཎ་ཆེན་རིན་པོ་ཆེའི་ཉི་ཁྲི་ཁྲི་སྙན་ཞུ་ནང་ལ་ཁམས་ཨ་མདོ་ད་མདོར་བསྡུས་ནས་བཤད་ཆོལ་ཁ་གསུམ་གྱི་གནས་ཚུལ་ཆ་ཚང་ལོ་དེའི་ནང་ལ་གསུངས་ཡོད་རེད་བ། དེ་གསུངས་རྗེས་རྒྱ་ནག་གཞུང་ད་གནས་ཚུལ་མ་དགའ་ཡ་གཅིག་དེ་རེད། ཁོ་ལ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་རིན་ལས་ཚབ་ཀྱི་དབང་ཆ་མེད་ཚོ་ཡོད་མ་རེད། ཇུས་གཏོགས་བྱེད་མི་དགོས། ཁམས་ཨ་མདོ་དང་བཅས་པའི་ཇུས་གཏོགས་བྱས་ཤག་ཟེར། འོ་ད་མའོ་ཀྲུའུ་ཞི་ཉེས་འཛུགས་བྱེད་ཀྱི་གནད་འགག་གཅིག་དེ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་ག་ནང་བཞིན་ད་དེའི་ནང་ལ་ཡ་བོད་ནང་ལོགས་ལ་ཡ་ད་དེ་སྔ་བྱུང་མྱོང་མེད་པའི་མུ་གེ་ཆེན་པོའི་འོག་ལ་ཡ་མི་མང་པོ་ལྟོགས་ཤི་ཐེབས་པའི་གནས་ཚུལ་དེ་ཚོ་གསལ་པོ་བཀོད་གནང་ཡོད་རེད། ཨ་ནི་ཨ་ཀྱཱ་རིན་པོ་ཆེ་ད་པཎ་ཆེན་རིན་པོ་ཆེ་མཆོག་ད་ཡིག་འབྲུ་70000་ལ་སོགས་པའི་གི་ཕྱག་ལས་ཀྱི་ཐོག་ནས་ཉེས་པ་ཕོག་སྟེ་ད་བཙོན་ཁང་ནང་ལ་ཡ་ལོ་9་ལྷག་ཙམ་ཞིག་བཞུགས་དགོས་བྱུང་བ་རེད། 77་ལ་ཡ་ད་བཙོན་གྲོལ་བྱུང་བའི་རྗེས་ལ་མུ་མཐུད་ནས་ད་བོད་མི་རིགས་ཀྱི་ལས་དབང་དང་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་འབད་བརྩོན་མང་པོ་ཅིག་གནང་ཡོད་རེད། རིན་པོ་ཆེ་ནས་ཐུགས་དྲན་པ་དང་ངོ་སྤྲོད་ཞུ་གནང་དགོས་བསམ་ཡ་ཅིག་པཎ་ཆེན་རིན་པོ་ཆེ་ད་བཙོན་གྲོལ་བྱུང་ནས་བརྒྱད་ཅུ་གྱ་གྲངས་ནས་འགོ་བཙུགས་རྗེས་ད་ཕྱག་ལས་ཐུགས་རླབས་ཆེ་བ་ག་རེ་ག་རེ་གནང་ཡོད་རེད། ད་དེའི་དཔེ་དེ་ཞེ་དྲག་མང་པོ་ཅིག་ཡོད་ཀྱི་རེད་དེ། ད་ངས་སོ་སོའི་རང་གི་བསམ་བློ་བཏང་དེའི་ནང་ལ་དཔེ་དེ་རྡོག་རྡོག་འདྲ་པོ་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་དུས་སྒང་ལ། དེ་དུས་ད་ལྷ་ས་ལ་རབ་དང་རིམ་པས་ཀྱི་དཔེ་དེ་ག་རེ་ཟེར་དགོས་རེད། ཅིག་གྱེན་ལོག་དང་ཁྲོམ་སྐོར་བྱེད་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་དེ་ཚོ་ཡི་གཙོ་བོ་དེ་འབྲས་སྤུངས་དང་དེ་ནི་དགའ་ལྡན་ལ་སོགས་པ་གི་དགེ་འདུན་པ་དེ་ཚོ། ད་སེ་འབྲས་དགེ་གསུམ་དགེ་འདུན་པ་དེ་ཚོ་འདུག་སེ་བྱེད་དུས་སྒང་ལ་དེ་ཁོང་གིས་དཔེ་དེ་ཐུགས་ཁྲལ་དཔེ་དེ་ཆེན་པོ་གནང་བྱས། ཨ་ནི་ས་གནས་ཀྱི་ད་རང་སྐྱོང་ལྗོངས་ཟེར་གྱི་ཡོད་རེད། རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དེ་ཚོ་ལ་དཔེ་དེ་ཞལ་པར་བཏང་གནང་བྱས། ད་དེ་ཚོ་ཡང་བཙོན་གྲོལ། ད་དེ་ཚོ་ཡང་དོན་དག་བྱུང་བཞག་ད་བཙོན་གྲོལ་བྱེད་རོགས་བྱས་འདུག་སེ་བྱས་འདུག་སེ་གནང་རེད། དེ་ནས་དེ་ཕལ་ཆེར་87་ལོ་ལ་ད་ཆེ་ཤོས་དེ་བྱུང་བྱས། ཨ་ནི་དེའི་སྒང་ལ་ད་ཀྲུང་དབྱང་ནས་ཡར་མི་བཏང་དགོས་བྱུང་བ་རེད། འདུག་སེ་བཏང་དུས་སྒང་ལ་དེ་ནས་ད་ཀྲུང་དབྱང་གི་ཚོགས་པ་དེའི་ནང་ལ་མི་རིམ་པ་གསུམ་འདུག་ད་བླ་མའི་སྐོར་གཅིག་དང་། བླ་མའི་བཙུགས་རུ་ཆུང་གཅིག་དང་། དེ་ནས་བདེ་འཇགས་ཀྱི་རུ་ཆུང་གཅིག་དང་། ལས་བྱེད་པའི་རུ་ཆུང་གཅིག་ཟེར་འདུག་སེ་རུ་ཆུང་གསུམ། དེ་ནས་བླ་མའི་ད་ཆོས་ལུགས་ཀྱི་རུ་ཆུང་དེའི་ནང་ལ་ད་པཎ་ཆེན་རིན་པོ་ཆེ་ཁོང་ཉིད་གཙོ་བོ་བྱས། ད་ང་ཚོ་གྲྭ་པ་བླ་མ་ཡིན་ཟེར་མཁན། བླ་མ་ཆེ་ཁག་ཡིན་ཟེར་མཁན་དེ་ཚོ་གང་ག་ཕྱིན་པ་རེད། ང་ཡང་དེའི་ནང་ལ་ཡོད། ཨ་ནི་དེ་བཞིན་ལས་བྱེད་པ་དང་དེ་བཞིན་བདེ་འཇགས་ཀྱི་འདུག་སེ་བྱས་འདུག་བཙུགས་པ་རེད། ད་དེ་འདྲའི་གི་ཆུང་འདི་ནང་ལ་ལོ་རྒྱུས་པ་དེ་མང་པོ་ཅིག་བཤད་ཡོད་རེད་དེ། ད་དེ་རིང་བཤད་ཡག་གི་དུས་ཚོད་མི་འདུག་ཨ་ནི་གཙོ་བོ་དེ་ག་རེ་ཟེར་སྒང་ལ། དོན་དག་དེ་འདྲའི་མང་པོ་བྱུང་ཡོང་དུས་སྒང་ལ། ད་ཁོང་གི་ཐུགས་འཚབ་ཆེ་ཤོས་དེ་ག་རེ་ཟེར་སྒང་ལ། ད་ང་ཚོའི་བོད་བརྒྱུད་ནང་བསྟན་དེ་དཔེ་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ཉམ་ཐག་རེད། འདི་སྒང་ལ་དཔེ་དེ་ཞེ་དྲག་གི་དེ་འདྲའི་གི་སྐྱོན་ཚབས་དཔེ་དེ་མང་པོ་ཡོང་གི་འདུག་ད་དེ་སྔོན་འགོག་བྱེད་ཆེད་ལ་ཁོང་རང་ཉིད་ཀྱིས་ད་ཀྲུང་དབྱང་གི་པུའུ་གི་རིམ་པ་ཡིན་པའི། ད་མངའ་སྡེ་གི་རིམ་པ་ཡིན་པའི་དེ་འདྲའི་གི་ལས་ཁུངས་ཅིག་བཙུགས་གནང་གི་ཡིན། ལས་ཁུངས་དེའི་མིང་དེ་ག་འདྲ་བཏགས་དགོས་ཡོད་ན་ཁོང་གིས་ཐུགས་བསམ་བཏང་བཞིན་པའི་སྒང་ཡིན། ད་ལས་ཁུངས་དེ་བཙུགས་གནང་བྱས། ཨ་ནི་ལས་ཁུངས་དེ་གི་འགོ་ཁྲིད་ཁོང་རང་རང་ཉིད་ཀྱིས་གནང་གི་ཡིན། དེ་ནི་ལས་ཁུངས་ཀྱི་འགྲོ་སོང་དང་གང་ག་ཡ་རྒྱ་ནག་གཞུང་ལ་དཔེ་དེ་སྙན་ཞུ་མ་ཕུལ་མ་དགོས་པ་བྱས། ད་ང་ལ་ཏོག་ཙམ་དགོས་ཀྱི་རེད་དེ། ཡིན་ན་ཡང་མཐའ་མ་མཐའ་མ་དེ་མ་དགོས་པ་བྱས། སོ་སོའི་འགྲོ་སོང་རང་ཁ་རང་གསོ་བྱེད་དགོས་པའི་དེ་འདྲའི་གི་རྐང་རྗེན་ཀུང་སི་བཙུགས་གནང་བྱས། ཨ་ནི་དེའི་ནང་ནས་རྐང་རྗེན་གྱི་གངས་ཅན་ཚོང་ལས་ཁང་ཟེར་གྱི་ཡོད་རེད། ད་དེའི་གི་ནང་གི་འགྲོ་སོང་དེའི་གི་བཏང་ཡས་བྱས། དེ་ནས་དེའི་གི་འགོ་ཁྲིད་ཀྱི་ཁོང་རང་ཉིད་དབུ་ཁྲིད་གནང་བྱས། ཨ་ནི་དེའི་ནང་ལ་དོན་དག་ག་རེ་བྱུང་བ་ཡིན་ན་ཁོང་རང་ཉིད་བདག་པོ་རྒྱག་གི་ཡིན་ཟེར་འདུག་སེ་བྱས། དེ་འདྲའི་གི་ལས་ཁུངས་ཅིག་བཙུགས་ཡ། ད་དེ་ལས་ཁུངས་ཀྱི་ད་གཙོ་བོ་ཡོད་ས་དེ་པེ་ཅིན་ལ་བཙུགས་བྱས། ཨ་ནི་ག་པར་བཙུགས་ཀྱི་ཡིན་ཟེར། ཁང་པ་དང་དེ་ཚོ་བརྟག་ཞིབ་བྱེད་དགོས་ཡོད་ཟེར། དེ་དུས་ང་རང་ཡང་དེའི་ནང་གི་ད་ གྲ་སྒྲིག་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། ཅིག་གི་ཚོགས་ཆུང་གི་ད་དྲུང་ཆེ་གཞོན་པའི་བཟོ་དེ་འདྲའི་གི་མིང་ཅིག་བཏགས་བྱས་དེ་གྲ་སྒྲིག་དེ་འགོ་བཙུགས་བྱས་འདུག་སེ་ཞིབ་འཇུག་བྱས་པ་ཡིན། ད་དེའི་དཔེ་དེ་རྒྱ་ནག་གི་དོགས་པ་ཆེ་ཤོས་དང་རྒྱ་ནག་གཞུང་ལ་དཔེ་དེ་ག་རེ་ཟེར་དགོས་རེད། ད་ཁ་གཏད་བྱེད་ཡ་གི་ལས་ཀ་ཆེན་པོ་ཅིག་ཆགས་ཡོད་པ་ཡིན་ཙང་དེའི་གི་ཐོག་ལ་ད་ཐ་ན་དཔེ་དེ་ཁོང་དགོངས་པ་རྫོགས་བྱས་འདུག་སེ་བྱས་པ་དེ་དཔེ་དེ་ད་ཁོང་གི་རེ་འདུན་དེ་འགྲུབ་མ་ཐུབ་པའི་ད་བར་ཆད་ཆེ་ཤོས་ཅིག་ཆགས་ཡོད་པ་དང་། དེ་འགྲུབ་པ་ཡིན་ན་ད་ག་རེ་ཟེར་དགོས་རེད། བོད་ཀྱི་ནང་བོད་བརྒྱུད་ནང་བསྟན་སྐོར་ལ་ཁོང་རང་ཉིད་ཀྱིས་བདག་སྐྱོང་གནང་ཡ་གི་དེ་འདྲའི་གི་རེ་བ་ཆེན་པོ་འདུག་ཟེར། ད་འདི་གལ་ཆེ་ཤོས་ཅིག་རེད་ཟེར། མཛད་རྗེས་ཆེ་ཤོས་ཅིག་རེད་བསམ་གྱི་འདུག་ད་འདི་འགྲུབ་མ་ཐུབ་པ་རེད། དེ་མ་ཡིན་པའི་ད་གཞན་དག་མང་པོ་ཅིག་འགྲུབ་པ་ད་ཚང་མས་མཁྱེན་མཁྱེན་པ་རེད། འདི་ཅིག་ཞུ་དགོས་བསམ་སོང་། ལགས་སོ། ཨ་ནི་ད་ནང་བཞིན་50་ང་གྲངས་ཀྱི་ལོ་ལ་ཡ་ད་པཎ་ཆེན་རིན་པོ་ཆེ་མཆོག་ནས་ད་བོད་ནང་ལ་ཡ་ཐུགས་ཁུར་ཆེན་པོ་གནང་བ་དང་། བོད་ཀྱི་དཀའ་ངལ་གྱི་སྐོར་ལ་ཡ་ཐུགས་ཁུར་ཆེན་པོ་གནང་གི་ཡོད་པའི་སྐོར་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དྲན་གསོའི་ཐོག་ནས་ད་བཀའ་སློབ་ཐུང་ཐུང་ཞིག་གནང་ཤག་དེ་ཅིག་སྙན་སྒྲོན་ཞུ་གི་ཡིན། ད་དེ་ནས་59འི་སྨོན་ལམ་གྱི་མཛད་ཆེན་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་ཡིན་ན་མ་ད་རྒྱལ་བ་རིན་པོ་ཆེའི་སྨོན་ལམ་མཛད་ཆེན་ཐོག་ལ་ཡ་ཡིན་ན་མ་བོད་ཀྱི་འཚམས་ཞུ་ཡ། དེ་དུས་འགོ་སྟོད་མགྲོན་གཉེར་རེད། མགྲོན་གཉེར་གཅུང་ལགས། ཁོང་སླེབས་སོང་། དེ་དུས་ཁོང་གི་མདུན་ལ་ཡ་པཎ་ཆེན་རང་གི་ཕྱག་སམ་ཞིག་ཕྱག་སམ་ཤིང་གི་རེད་པ། སམ་སྒྲ་ཟེར་ཅིག་ཡོད་རེད། ངམ་དེར་ཡོད་ད་ཤིང་གི་དེ་ཡ་འདུག་ཐལ་ལ་འདུག་བྱུག་ཨེ་ནི་འདུག་ནོ་ཡིག་བྲིས། ཨེ་ནི་ཡིག་དེ་ཀློག་ཚར་ད་ཡང་ཡིག་དེ་བ་ད་བསུབ་ཡ་ཅིག་སམ་སྒྲ་སམ་སྒྲ། པཎ་ཆེན་ཕྱག་སམ་ཞིག་འདུག་ཕྱག་སམ་དེ་ནང་ལ་ཡ་ད་གནས་ཚུལ་ཁྱོན་ནས་ཡག་པོ་མི་འདུག་ད་བོད་གཞུང་དང་ཅིག་ང་ཚོ་ཚང་མ་ལོག་ད་དཔེ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་དཔེ་ནུས་ཤུགས་གཅིག་སྒྲིལ་ཐོག་ནས་ད་ང་ཚོ་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་ཞིབ་ཕྲའི་བྱེད་ཕྱོགས་རོ་ག་འདྲ་ཡོད་ན་ཨེ་ནི་བཀའ་སློབ་གནང་རོགས་གནང་ཟེར་ཅིག་དེ་འདྲ་ཞིག་འདུག་ཕྱག་བྲིས་དེའི་ཐོག་ལ་ང་ཚོ་དྲུང་ཆེན་མོ་གཅུང་ལགས་ཀྱིས་ང་ངག་ཐོག་ནས་འགྲེལ་བཤད་རྒྱག་ཡ་ལ་ཡ། ད་བར་སྐབས་པཎ་ཆེན་རིན་པོ་ཆེ་པཎ་ཆེན་རང་གི་འཁྲུངས་ཡུལ་མདོ་སྨད་ཕྱོགས་ནས་དེ་སྐུ་ཉེ་དེ་འདྲའི་ཡར་སླེབས། དེ་ཚོའི་གྲས་ཀྱི་མི་རྒན་པཎ་ཆེན་རིན་པོ་ཆེ་འཁྲུངས་ཡུལ་གྱིས་མཚོན་པའི་ཅིག་མདོ་སྨད་ཁུལ་རེད། ཨ་ནི་མདོ་སྟོད་ཁམས་ཁུལ་རེད། དེའི་དེ་ག་འདྲ་ཅིག་གི་ད་རྒྱ་མིས་གདུག་རྩུབ་དང་མནར་གཅོད་ག་འདྲ་བྱེད་ཀྱི་ཡོད་པ་དེའི་དེ་པཎ་ཆེན་རིན་པོ་ཆེའི་སྙན་ལ་ཡ་ད་གསལ་པོ་ཞེ་པོ་ཅིག་སླེབས་པ་ཡིན་དུས་ཙང་ནས་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་ད་དཔེ་དེ་ང་ཚོ་ཚང་མ་ལོ་གདུང་ཤུགས་གཅིག་སྒྲིལ་ཐོག་ནས་ད་ནུས་པ་བཏོན་དགོས་ཀྱི་ཟེར་ནས་པཎ་ཆེན་རིན་པོ་ཆེའི་དགོངས་པ་ལ་ཡ་འགྱུར་བ་ཞེ་པོ་ཅིག་ཕྱིན་སོང་། འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་ཡོད་ཟེར་ནས་དྲུང་ཆེན་མོ་ཁོ་རང་ང་ཟེར་བ་དེ་བདེན་པ་རེད་ཤག་ཨེ་ནི། དེ་ནས་ཁ་ཐུག་དེ་ད་ནང་སང་ཡ་ཅིག་ལྗགས་ལན་ཕུལ་ནས་གསལ་པོར་བྱས་ཅིག་ཞུ་ཡ་ཟེར་མཁན་དེ་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་གང་སླེབས་འདུག་པ། སྨོན་ལམ་ཁ་ཐུག་དེ་སྤྱི་ཟླ་2་པའི་ད་ཟླ་མཇུག་དེ་འཁེལ་བསྡད་ཀྱི་ཡོད་རེད། ཛ་དྲག་ཞེ་པོ་ཅིག་ཆགས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ནམ་སང་ཅིག་དེ་ཡང་གསལ་པོ་ཅིག་ཞུ་ཡ་ཟེར་མཁན་དེ་ཁག་པོ་རེད་ལ། ཡིན་ནའི་ད་མཐའ་མ་རུ་དེ་སྤྱི་ཟླ་3་པའི་ཚེས་པ་17་དགོང་དག་དེ་ང་ལྷ་ས་ནས་བུད་ཡོང་བ་རེད། ནུབ་གླིང་ནས་ཐོན་ཡོང་བ་རེད། ལྷོ་ཁར་འབྱོར་ད་ག་ལྷོ་ཁ་ནས་པཎ་ཆེན་རིན་པོ་ཆེ་ལ་ངས་ཕྱག་བྲིས་ཤིག་ཕུལ་ཡིན། ཕྱག་བྲིས་ཞིབ་ཕྲ་ཅིག་ཕྱག་བྲིས་ཤིག་ཕུལ་ཡིན། ད་ཡིན་ནའི་ཕྱག་བྲིས་དེ་ཡི་གེ་འབྱོར་ཐུབ་དང་མ་ཐུབ་ཟེར་ན་ད་ངས་མི་ཤེས། གཞན་ཕྱག་བྲིས་ཤིག་ཕུལ་ཡིན། གནས་ཚུལ་འདུག་འདུག་འདུག་བྱུང་སོང་། ད་བྱེད་སྟངས་དེ་འདྲ་ཅིག་ཡིན་ཟེར་ནས་གནས་ཚུལ་ཞིབ་ཕྲ་ཞིག་ཕུལ་ཡིན། ལགས་སོ། ད་ཁོང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་50་ང་གྲངས་ཀྱི་སྐབས་ཀྱི་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་གནས་སྟངས་ལ་ཡ་ཐུགས་འཚབ་ཆེན་པོ་གནང་པའི་གནས་ཚུལ་ཐུགས་དྲན་གནང་པ་ཅིག་རེད། ཨ་ཀྱཱ་རིན་པོ་ཆེ། ད་མུ་མཐུད་ནས་པཎ་ཆེན་རིན་པོ་ཆེའི་མཛད་རྗེས་ཞུས་པ་ཡིན་ན། 70་གྲངས་ཀྱི་ལོ་མཇུག་ནས་80་གྲངས་ཀྱི་ལོ་འགོ་ནས་འགོ་བཙུགས་ཏེ་ད་སྐད་ཡིག་གི་ཐོག་ལ་ཞེ་དྲག་གི་ཕྱག་ལས་ཤུགས་ཆེན་པོ་གནང་ཡོད་རེད། བོད་ཀྱི་ས་ཆ་མང་པོའི་ནང་ལ་ཡ་ད་པཎ་ཆེན་རིན་པོ་ཆེའི་མཚན་ཐོག་དངོས་དང་དངོས་མ་ཡིན་པ་ཐོག་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་བཙུགས་གནང་པ་མ་ཟད་པའི་མི་རིགས་སློབ་གྲྭ་ཁག་ནང་བོད་ཡིག་གི་སློབ་ཚན་གཉེར་ཡག་སོགས་དེ་ལ་ཕྱག་ལས་མང་པོ་ཞུ་གནང་ཡོད། དེ་ཚོའི་སྐོར་ལ་རིན་པོ་ཆེ་ད་དུས་ཚོད་མང་པོ་བཞག་ཡོད་མ་རེད། ངོ་སྤྲོད་ཅིག་གནང་དང་། ད་དེ་དྲ་ཐོག་དང་གཅིག་གསར་འགྱུར་ཐོག་ལ་དཔེ་དེ་མང་པོ་ཐོན་ཡོང་གི་འདུག་དེ་ཚོ་དཔེ་དེ་བསྐྱར་ཟློས་ཞུ་དགོས་མི་འདུག་ད་དེ་དུས་ནས་དཔེ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཚོགས་འདུ་ཡིན་ན་ཡང་འདྲ། ག་བ་ཡིན་ན་ཡང་འདྲ། དཔེ་དེ་ད་མི་རིགས་ཀྱི་གོམས་གཤིས་དང་། དེ་ནས་དཔེ་དེ་སྲོལ་རྒྱུན་ལ་སོགས་པ་དེ་ཚོ་དཔེ་དེ་ཅིག་ག་དུས་ཡིན་ན་སྲུང་སྐྱོབ་བྱེད་ལ་དཔེ་དེ་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད། དཔེར་ན་ད་སྒྲུང་འདྲ་པོ་གཅིག་ཞུ་ཡ་དེ་ག་རེ་ཟེར་དུས་སྒང་ལ། ཁོང་གིས་ག་དུས་ཡིན་ན་བོད་ཆས་དེ་མནབས་བྱས་ཅིག་ཕེབས་ཀྱི་ཡོད་རེད། དེ་ནས་ཐེངས་མ་གཅིག་དཔེ་དེ་དབྱར་ཁ་ཡིན་པ་འདྲ། བོད་ཆས་མནབས་བྱས་ད་ཏོག་ཙམ་ཅིག་རྔུལ་ནག་འདུག་སེ་སྟོན་བྱས་འདུག་སེ་ཕེབས་ཀྱི་ཡོད་རེད། དེ་དུས་སྒང་ལ་དེ་ནས་ཁོང་གིས་ད་གྲོགས་པོ་ངོ་ཤེས་པ་དེ་འདྲའི་རྒྱ་མིའི་དཔོན་པོ་ཆེན་པོ་གཅིག་གིས་ད་པཎ་ཆེན་རིན་པོ་ཆེ་ད་འདི་ན་བཟའ་དེ་དེ་རིང་དཔེ་དེ་ཉི་མ་ཚ་པོ་དེ་འདྲ་ཡིན་ཙང་དེ་མ་མནབས་བྱས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྟབས་བདེ་པོ་ཅིག་མནབས་ན་ཡག་པོ་མེད་འགྲོ་ཟེར་འདུག་སེ་ཅིག་ཞུ་ཡིན་པ་འདྲ། དེ་ཞུ་ཡས་ཁོ་རང་གིས་དཔེ་དེ་ཅིག་ཐུབ་ཚོད་བྱས་ད་དེ་འདྲ་མ་རེད་དེ། ཡིན་ན་ཡང་འདུག་སེ་ད་ག་སེ་ཅིག་ཞུ་བ་རེད། སེམས་ཁྲལ་བྱས་པས་སོང་། དེ་ནས་ཁོང་གིས་དཔེ་དེ་ཁོང་གི་གྲོགས་པོ་རྙིང་པ་ཡིན་པ་དང་། ཁོང་གིས་དེ་ཚོ་ལ་དཔེ་དེ་བསམ་བློ་གཅིག་ཀྱང་མ་བཏང་མ་གནང་བྱས་དཔེ་དེ་སྐུལ་སློང་ཆེན་པོ་ཞེ་པོ་བཞག་ནས། ངའི་ཕྱུ་པ་དེ་ཁྱེད་རང་ལ་ག་རེ་གནོད་ཀྱི་འདུག་ག་ཟེར། ངས་འདི་ང་རང་གི་མི་རིགས་ཀྱི་དཔེ་དེ་མི་རིགས་ཀྱི་རྟགས་འདྲ་པོ་ཅིག་མཚོན་བྱེད་ཡིན། འདུག་སེ་ཡིན་དུས། ཨོ་ལགས། ང་དེ་འདྲའི་རྔུལ་ནག་ཐོན་གྱི་ཡོད་ན་ཡང་ངས་དེ་གོན་དགོས་ཡ་ག་རེ་ཟེར་དུས་སྒང་ལ་སོ་སོའི་མི་རིགས་ཀྱི་རྟགས་ཅིག་ཡིན་ཙང་ངས་དེ་སྲུང་སྐྱོབ་བྱེད་ཡ་ཆེད་ལ་གོན་གྱི་ཡོད་ཟེར་འདུག་ཟེར། ད་དཔེ་དེ་སྐུལ་སློང་བཞེངས་པའི་དེ་འདྲའི་གི་ལོ་རྒྱུས་འདུག་འདུག་སེ་ཡིན་དུས་སྒང་ལ་དེ་དང་དེ་བཞིན་པའི་ད་དཔེ་དེ་མང་པོ་ཅིག་ཡོད་རེད། ད་བོད་ཀྱི་ས་ཁུལ་ལ་ཕེབས་ན་ཡང་ག་དུས་ཡིན་ན་བཀའ་སློབ་གནང་འདུག་གནང་གི་ཡོད་དེ་འདྲའི་སོ་སོས་གོ་མྱོང་། ང་ཚོའི་བོད་ཀྱི་ད་གྲྭ་པ་ཡིན་ན་འདྲ། ལས་བྱེད་པ་ཡིན་ན་འདྲ། བཟོ་པ་ཡིན་ན་འདྲ། གང་ག་ཧ་གོ་བ་བྱེད་དགོས་འདུག་ཟེར། ང་ཚོའི་གྲྭ་པ་ཚོ་ཤེས་ཡོན་མི་འདུག་ཟེར། བཟོ་པ་ཚོ་ལག་རྩལ་མི་འདུག་ཟེར། ལས་བྱེད་པ་ཚོ་སྲིད་ཇུས་ཧ་གོ་གི་མི་འདུག་ཟེར། ང་ཚོས་དེ་འདྲའི་ཧ་མ་གོ་ན་ཆོས་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡིན། སྲིད་ཇུས་ག་འདྲས་དར་སྤེལ་བྱེད་ཀྱི་ཡིན། ང་ཚོའི་འཚོ་བ་དེ་ག་འདྲས་གོང་འཕེལ་གཏང་དགོས་ཡོད། ཐོན་སྐྱེད་འདུག་སེ་བྱས་བཀའ་སློབ་གནང་བྱས། ད་དེ་འདྲའི་གི་དཔེ་དེ་མཛད་རིམ་ཞུ་ཡ་མང་པོ་ཅིག་འདུག་སྟེ། ད་དུས་ཚོད་རིམ་པས་ད་དུས་ཚོད་དང་བསྟུན་བྱས་ཨ་ནི་སྟབས་བདེ་ཅིག་དེ་འདྲའི་ཅིག་ཞུ་ཡ་ཡོད། ལགས་སོ། ཐུགས་རྗེ་གནང་རིན་པོ་ཆེ། གཙང་ཕྲུག་སྟོབས་ལགས། ད་ཁོང་རིན་པོ་ཆེ་ངོ་སྤྲོད་གནང་བ་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་ནི་ཨ་ནི་བོད་ཀྱི་མི་མང་གི་བདེ་དོན་གྱི་ཐོག་ལ་ཡ་ད་གསུང་བཤད་ག་རེ་ནས་ག་རེ་ག་རེ་འདུག་ད་བློ་ཁོག་ཆེན་པོ་གནང་མཁན་གྱི་དེ་འདྲའི་རླབས་ཆེན་གྱི་མི་སྣ་ཅིག་ཡིན་པ་མང་པོས་ངོས་འཛིན་གནང་གི་ཡོད་རེད། གཙང་ཕྲུག་སྟོབས་ལགས་ལ་ཡང་པཎ་ཆེན་རིན་པོ་ཆེ་གིས་གནང་བའི་གསུང་བཤད་རླབས་ཆེ་བ་དང་ད་དངོས་གནས་ག་རེ་ཟེར་རེད། རྒྱ་ནག་གཞུང་ལ་ཡིན་ནའི་འཛེམ་ཟོན་མེད་པ་ལ་སྐྱོན་བརྗོད་གནང་ཡ་དེ་འདྲས་ག་རེ་ག་རེ་ངོས་འཛིན་གནང་གི་ཡོད་ན། ལགས། ད་པཎ་ཆེན་རིན་པོ་ཆེ་གིས་ད་བོད་ཀྱི་གནད་དོན་སེལ་ཡས་ཀྱི་རྒྱ་ནག་གཞུང་ལ་ཡ་རེ་འདུན་དང་མ་སོང་ན་ཡོངས་གྲགས་ཀྱི་ད་རྒྱ་ནག་རང་ལ་སྐད་གྲགས་ཡོད་པ་དང་ད་དུས་སྐབས་དུས་ཀྱི་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཟེར་ན་སྲིད་འཛིན་ལས་ཀ་བྱེད་མཁན་ཚང་མ་ལ་སྐད་གྲགས་ཡོད་པའི་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་ཚིག་དྲུག་ལབ་མཁན་ཅིག་ཡོད་རེད། ད་འདི་གཙོ་བོ་དེ་ག་རེ་ཟེར་ན་ཚིག་དྲུག་དེ་རྨ་ཁ་གསོ་བ་ལབ་མཁན་ཅིག་དང་། ཨ་ནི་ག་རེ་ཟེར་ན་རང་སྐྱོང་ལབ་མཁན་ཅིག་དང་དེ་ག་ནང་བཞིན་ག་རེ་ཟེར་ན་དར་སྤེལ་ལབ་མཁན་ཅིག་ཡོད་རེད། ད་རྨ་ཁ་གསོ་བ་ལབ་མཁན་དེ་གཙོ་བོ་ག་རེ་རེད་ཟེར་ན་རིག་གནས་གསར་བརྗེ་དང་དམངས་གཙོའི་བཅོས་བསྒྱུར་དགོས་སྐབས་སུ་བོད་མི་མང་ལ་ག་རེ་ཟེར་ན་ད་རྡུང་རྡེག་ཚད་མེད་ཞེ་པོ་ཅིག་ཕོག་རྒྱུ་དེ་རྨ་ཁ་དེ་གསོ་དགོས་ཀྱི་ཡོད་ཟེར་རྒྱ་ནག་གཞུང་ལ་དགོས་འདུན་དེ་ཞིག་བཏོན་ཡོད་རེད། ད་གཉིས་པ་དེ་བོད་ལ་ནི་མིང་དོན་མཚུངས་པའི་མི་རིགས་ས་ཁོངས་རང་སྐྱོང་ཚད་ལྡན་ཞིག་དགོས་ཀྱི་ཡོད་གསུང་བའི་གི་དགོས་འདུན་དེ་རེད། བཞི་པ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་དཔལ་འབྱོར་དང་བཅས་པ་ག་རེ་ཟེར་ན་དར་སྤེལ་དང་ཨ་ནི་ཡར་རྒྱས་གཏང་དགོས་ཀྱི་ཡོད། དེའི་གི་དགོས་འདུན་དེ་རྒྱ་ནག་གཞུང་ལ་ག་དུས་ཡིན་ན་བཏོན་བཞག་གི་ད་དགོས་འདུན་གཅིག་རེད། ད་དགོས་འདུན་དེ་ལ་རྒྱ་ནག་གི་སྲིད་བྱུས་སྨྲ་བ་ཚང་མ་ལོ་སྐད་གྲགས་ལོ་ཅིག་དང་གྲགས་ཅན་ཞེ་པོ་ཅིག་བརྩིས་གནང་གི་འདུག་ཨ་ལགས། འོ་གཙོ་ཆེ་འདི་འདྲ་ཅིག་རེད་ལགས། ལགས་སོ། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་མཆོག་ནས་ལྷ་ས་ལ་ཡ་སྨོན་ལམ་གྱི་སྐབས་སུ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཐུགས་ག་རེ་ཟེར་རེད། ད་དམ་ཚིག་བརྟན་པོ་ཡིན་པའི་གི་གསུང་བཤད་ཅིག་གནང་ཡོད་རེད། འདི་མང་པོ་ཅིག་ཡོངས་གྲགས་རེད། ཡིན་ནའི་ང་ཚོས་དེ་ཡང་བསྐྱར་ཅིག་ཕུལ་གྱི་ཡིན། ད་རེས་ལྷ་སའི་སྨོན་ལམ་འདི་ལ་ང་རང་རང་ཡོང་བྱས་འདི་ཡི་འགན་ཚང་མ་ཁུར་གཙོ་སྐྱོང་བྱས་པ་དེ་འདྲ་ཡིན། ང་རང་ལ་ཤེས་བྱ་ཡོན་ཏན་དང་ནུས་པ་དང་དེ་འདྲ་ག་ཡང་ཡོད་མ་རེད། ད་ཡང་དེ་ནི་ཏང་དང་ལྷག་པར་དུ་ཡང་བོད་མི་མང་ནི་ང་ལ་ཡིད་ཆེས་གནང་ཙང་། དེ་ནི་རང་རང་གི་འཇོན་ནའི་རེད། མ་འཇོན་ནའི་རེད། ད་རིང་གི་ལས་ཀ་འདི་བྱེད་ཀྱི་དེ་ནི་ཡིན། ཡིན་ན་ཡང་ངའི་རེ་བ་ལ་མི་རིང་བའི་ཆར་རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ཕེབས་རྒྱུ་བྱུང་། འདི་ ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་ཚོ་ཡིན་ནའི་གཙོ་སྐྱོང་གནང་རྒྱུ་དེ་འདྲས་ཀྱི་སྐལ་པ་བཟང་པོ་ཡོང་བའི་སྨོན་འདུན་དེ་འདྲ་ཡོད། ཁོང་རང་གིས་ཉེ་ཆར་རྒྱ་གར་རུ་དུས་འཁོར་དབང་ཆེན་གནང་རྗེས་དེ་འདྲ་བྱུང་བ་རེད། དེ་དག་ནི་ཤིན་ཏུ་ནས་ཀྱང་བསྟན་པའི་མཛད་རྗེས་རླབས་པོ་ཆེ་ཅིག་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་དེ་འདྲ་ག་ག་ཡང་མེད། ཡིན་ན་ཡང་དེང་སྐབས་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་པའི་གཞུང་བླ་བྲང་དང་དེ་འདྲས་ཀྱི་དམ་ཚིག་གི་སྐད་ཆ་དེ་འདྲ་ལབ་མཁན་དེ་འདྲ་ཏོག་ཏོག་ཏུ་ཡོང་གི་ཟེར། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་ཟེར། དེ་འདྲའི་ལབ་བཞིན་པའི་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད་ཟེར། ངས་མི་རིགས་ཀྱི་མཐུན་སྒྲིལ་བྱེད་དགོས་ཀྱི་ཟེར། མི་རིགས་ཀྱི་མཐུན་སྒྲིལ་ལ་མཐུན་སྒྲིལ་ལ་ཆ་གསུམ་དུ་དབྱེ། ཆ་དང་པོ་དེ་ང་ཚོ་རྒྱ་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས། བོད་ལ་ལ་མཚོན་ན། ང་ཚོས་ངེས་པར་དུ་རྒྱ་རིགས་ཀྱི་བློ་མཐུན་ལ་བརྩི་འཇོག་ཞུ་དགོས། ཁོ་ཚོ་ལ་མཐུན་འགྱུར་རོགས་རམ་ཞུ་དགོས། ཁོ་ཚོ་པས་རང་གི་ཕ་ཡུལ་ནས་རྒྱང་རིང་དུ་བོས་ནས་བོད་ལ་རོགས་རམ་བྱེད་ལ་ཕེབས་པ་ཡིན་པའི་དགའ་བསུ་ཞུ། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡིན་ན་ཡང་ང་ཚོ་བོད་མི་མང་ལ་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་འདེགས་གནང་དགོས་རེད་མ་གཏོགས། ཡང་ང་ཚོ་ཡང་དཔོན་པོ་ཞིག་ག་ཕེབས་པ་ཡིན་མདོག་མདོག་ང་ཚོ་ཁྱོད་ཚོ་ལས་ལྷག་པ་ཡིན་མདོག་མདོག་དེ་འདྲའི་གནང་ན་ཡག་པོ་ཙང་ཡོད། ང་ཚོ་འདྲ་མཉམ་གྱི་རྨང་གཞིའི་ཐོག་ནས་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ངེས་པར་དུ་ཤུགས་སྣོན་རྒྱག་གཉིས་སུ། བོད་མི་རིགས་དང་། དེ་ནས་ཡང་མི་རིགས་ཆུང་ཁག་གཞན་དག་ཏུ། བོད་རང་ལ་ཡིན་ན་ཡང་མི་རིགས་ཆུང་ཁག་གཞན་དག་ཡོད། གཅིག་མོན་པ་ཟེར་མཁན་འདྲ་པོ། ལྷོ་པ་ཟེར་མཁན་འདྲ་པོ། དེ་ནས་དེ་ན་ཁ་ཆེ་ཡོད། ཡང་དེ་མིན་ས་གནས་གཞན་དག་ནས་ཡོང་བའི་མི་རིགས་གཞན་དག་ཡོད། དེ་དག་ཚང་མ་ལ་བྱས་ན་མི་རིགས་གཞན་དག་དེ་བར། གསུམ་དུ། ང་ཚོ་བོད་མི་རིགས་ནང་ཁུལ་ལ་ངེས་པར་དུ་མཐུན་སྒྲིལ་བྱེད། བོད་མི་རིགས་ལ་མཐུན་སྒྲིལ་བྱེད་དགོས་ཡ་དེ་ངས་ཧ་ཅང་གི་གལ་ཆེན་པོ་ཅིག་ལ་བརྩི་དགོས། ངས་སྔ་བར་ཕྱི་གསུམ་དུ་བོད་ནང་ཁུལ་གྱི་མཐུན་སྒྲིལ་དང་། དེ་ལ་སེམས་ཁུར་བྱེད། དེ་དང་དངོས་འགལ་ཡོད་པའི་བྱ་བ་ཚང་མ་ལ་ངོ་རྒོལ་དང་། དགག་པ་རྒྱབ་སྟེ་དེ་འདྲ་བྱེད་ཀྱི་ཡོད། ལགས་སོ། རིན་པོ་ཆེ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་རིན་པོ་ཆེ་རྐུབ་སྟེགས་ལ་ཡ་ད་པཎ་ཆེན་རིན་པོ་ཆེ་གི་སྙིང་སྟོབས་ཀྱིས་ང་ཚོའི་བོད་ཀྱི་མི་རིགས་མུ་མཐུད་ནས་ད་འགྲོ་བཞིན་པ་ཚོའི་ཐོག་ལ་ཤུགས་རྐྱེན་གང་དང་གང་ལྷག་བསྡད་ཡོད་ན། ད་སོ་སོས་འདུག་བསམ་བཏང་གི་ཡོད། ད་ང་ཚོའི་པཎ་ཆེན་རིན་པོ་ཆེའི་དཔེ་དེ་རྗེས་དྲན་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་ཡ་ལ་ཡིན་ན། གཙོ་བོ་དེ་ག་རེ་ཟེར་དུས་སྒང་ལ་སོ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 ་སུ་དང་སུ་ཡིན་ན། གྲྭ་པ་ཡིན་ན་འདྲ། དེ་བཞིན་གྱི་ལས་བྱེད་པ་ཡིན་ན་འདྲ། ད་ཡང་སློབ་ཕྲུག་ཡིན་ན་འདྲ། ག་རེ་སུ་དང་སུ་ཡིན་ན། ང་ཚོ་མཐུན་སྒྲིལ་བྱེད་དགོས་ཡ་གཅིག་དང་། ང་ཚོ་སོ་སོ་གི་རིག་གཞུང་ཆོས་ལུགས་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་ཡང་དེའི་ནང་ལ་ཅིག་དགོངས་མ་དགོས། སོ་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 བསམ་ཚུལ་ད་ཡོང་ཤེས་ཀྱི་རེད་དེ། དེའི་ནང་ལ་ད་ལྟ་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། གསུམ་པ་དེ་དཔེ་དེ་བོད་མི་རིགས་ནང་ཁུལ་གྱི་མཐུན་སྒྲིལ་དེ་དཔེ་དེ་གལ་ཆེ་ཤོས་ཡིན་ཟེར་གྱི་འདུག་འདུག་ཟེར་དུས་སྒང་ལ་དེ་མཐུན་སྒྲིལ་དེ་ད་གལ་ཆེན་པོ་རེད། དེ་དེ་བཞིན་གྱི་དཔེ་དེ་རིག་གནས་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་དེ་ད་སྐད་ཡིག་ལ་སོགས་པ་དེ་ཚོའི་ཐོག་ལ་དཔེ་ལྷག་དཀར་གྱི་དེ་འདྲའི་གི་མཛད་རིམ་ལ་སོགས་པ་བྱེད་ཅིག་ཡག་པོ་ཞེ་དྲག་གནང་གི་ཡོད་རེད། དེ་དཔེ་དེ་རྗེས་སུ་ཡི་རང་ཡིན། མུ་མཐུད་དུ་གནང་རོགས་གནང་ཟེར་ཞུ་ཡ་དེ་འདྲ་ཡིན། ལགས་སོ། ཨ་ནི་གཙང་ཕྲུག་སྟོབས་ལགས། དགོངས་ཚུལ་གསུང་རོགས་གནང་། ལགས། ད་པཎ་ཆེན་རིན་པོ་ཆེ་ད་ང་དེ་ དུས་ཚོད་ཞེ་དྲག་མེད། དུས་ཚོད་ཐོག་ལ་ཞུ་ཡ་དེ་ད་པཎ་ཆེན་རིན་པོ་ཆེ་དགོངས་པ་སྒྲུབ་ཡ་གཙོ་ལ་དེ་རེད། པཎ་ཆེན་རིན་པོ་ཆེ་ག་དུས་ན་ད་ཕྱི་རྒྱལ་དུ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ག་ནི་བོད་མི་རིགས་ཀྱི་གནད་དོན་ཐག་གཅོད་བྱེད་དགོས་ན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་ལ་ཉན་དགོས་རེད་ཟེར་ཞིག་བཀའ་སློབ་གནང་གི་ག་དུས་ན་གནང་གི་ཡོད་རེད། བྱས་ཙང་ང་རང་ཚོའི་ངོས་ནས་ད་ལྟ་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དྲན་དགོས་ན་ཁོང་གི་དགོངས་གཞི་སྒྲུབ་ཡ་དེ་རེད། ཁོང་གི་དགོངས་གཞི་སྒྲུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ལ་ཉན་བྱས་ནི་བོད་མི་མང་གི་ག་རེ་ཟེར་ན་བསྟན་པ་ཆབ་སྲིད་ལ་ག་རེ་ཟེར་ན་སོ་སོའི་གི་གང་ཡོད་པ་དེ་ལེགས་སྐྱེས་འབུལ་ཡ་དེ་རེད། དེའི་ཐོག་ལ་ནི་ལྷན་རྒྱས་ཚང་མ་ལ་ཤུགས་རྒྱག་ཡ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཐོག་ལ་ནི་ཤུགས་རྒྱག་ཡ་དེ་གལ་ཆེ་བོ་ཞེ་པོ་རེད། ཐུགས་རྗེ་ཆེ། དེ་པཎ་ཆེན་རིན་པོ་ཆེའི་དགོངས་པ་སྒྲུབ་པ་དང་པཎ་ཆེན་རིན་པོ་ཆེ་རྗེས་དྲན་གྱི་ནི་མཆོག་ཏུ་རེད་བསམ་གྱི་འདུག་ལགས། ཐུགས་རྗེ་ ཐུགས་རྗེ་ཆེ། ད་རིང་ང་ཚོའི་སྐུ་མགྲོན་གཉིས་དེ་ཨ་ཀྱཱ་རིན་པོ་ཆེ་མཆོག་ནས་སོག་ཡུལ་ནས་ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་དང་། ད་ག་ནང་བཞིན་གཙང་ཕྲུག་སྟོབས་ལགས་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་རེད། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ང་ཐུགས་རྗེ་གནང་། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་དཀར་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་གྲོས་གླེང་ཞུ་རྒྱུ་དེ་ནི། ཤེས་ཡོན་སྲིད་བྱུས་ཀྱི་དགོས་འདུན་སློབ་ཁྲིད་ལག་ལེན་གནང་ཕྱོགས་དང་ད་བར་གྱི་ཉམས་མྱོང་དང་དཀའ་ངལ་བཅས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་དཀར་གྱི་ང་ཚོའི་ཀུན་གླེང་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།